ད་དེ་རིང་གི་དེ་ནས་རོང་ཟོམ་བརྙན་འཕྲིན་གྱི་དེ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མའི་ཆ་ལ་ངས་འདི་ནས་ང་རོང་ཟོམ་བརྙན་འཕྲིན་གྱི་དེ་གི་གཙོ་སྐྱོང་པ་ངོས་ནས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཡོད་སའི་ས་ཆ་འདི་ཡིན་ན་སྤྱིར་བཏང་གི་ཧ་ཅང་དམིགས་བསལ་ཞིག་ཆགས་ཀྱི་འདུག་ད་གང་རེད་ཟེར་ན་ང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་ཡོངས་ལ་དེ་གི་ཧ་ཅང་གལ་འགངས་ཆེ་བའི་གནས་མཆོག་དེ་ནི་སངས་རྒྱས་ཀྱི་གནས་ཆེན་པོ་བཞིའི་ཡ་གྱལ། དེ་ནི་གནས་མཆོག་ཝཱ་ར་ཎ་སི་ད་རི་དྭགས་ལྷུང་དྲང་སྲོང་ལྷུང་བ་རི་དྭགས་མི་འཇིགས་སྦྱིན་པའི་ནགས་འདབས། ད་དེའི་གི་ས་ཆ་དེ་རེད། སྤྱིར་བཏང་གི་ཝཱ་ར་ཎ་སི་ཟེར་བ་དེ་ད་ཆེས་གནའ་བོའི་གི་ད་གི་དེ་འཛམ་གླིང་གི་ད་དེ་གི་རིག་གཞུང་གི་འབྱུང་ཁུངས་ཤིག་དང་ནི་དཔལ་ཡོན་གྱི་འབྱུང་གནས་དེ་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ད་ད་ལྟ་དངོས་སུ་ཡོད་པའི་ས་ཆ་འདི་འདྲ་བོ་ཡིན་ན་ད་དེ་གི་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་ཆེན་པོ་རེད། འདི་འདྲ་བོ་ཡིན་ན་ད་རྒྱ་གར་རྒྱལ་ཡོངས་ཀྱི་ནང་ནས་ཆེས་ཚད་མཐོ་གི་ངོས་ལེན་ཡོད་པ་ཟེར་ན་འདྲ་འདྲ། ཆེས་ཚད་མཐོ་གི་དེ་གི་གནས་རིམ་གྱི་ཐོག་ཏུ་ཡོད་པའི་དེ་ནི་བོད་ཀྱི་ཆོས་དང་རིག་གཞུང་གི་དེ་གི་ད་སློབ་སྦྱོང་གི་ལྟེ་གནས། ད་ཅིག་དེ་གཅིག་པུ་ཟེར་ན་འདྲ་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། ད་འདིའི་ནང་ལ་ཡིན་ན་ཡང་ད་ཅིག་རི་བོ་ཧི་མ་ལ་ཡའི་ངོགས་གཡས་གཡོན་གྱི་རེད། དེ་ཙམ་དུ་མ་ཟད་པར་དེ་གི་རྒྱལ་སྤྱིའི་ཁྱོན་གྱི་ཧ་ཅང་དེ་གི་དེ་མང་པོ་ཞིག་གི་ད་སློབ་གཉེར་གྱི་དེ་གི་ལྟེ་གནས་ཁང་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་ཞུ་གི་ཡོད། དེའི་སློབ་གཉེར་གྱི་ལྟེ་གནས་ཁང་ཆེན་པོ་འདིའི་ནང་ན་ད་ལྟའི་ཆ་ལ་ད་ང་ཚོ་དངོས་སུ་བཅར་འདྲི་ཞུ་ཡུལ་དེ་དེ་ནི་དེ་རེད། ད་དེ་གི་ང་ཚོ་མཁས་དབང་དེ་ནི་དབང་ཕྱུག་རྡོ་རྗེ་ལ་དངོས་སུ་དེ་གི་དེ་བཅར་འདྲི་ཞུ་ཡག་གི་གོ་སྐབས་བྱུང་ཡོད་པ་དེ་དཔེ་མི་སྲིད་པའི་དམིགས་བསལ་གྱི་ང་ཚོ་ཚང་མ་ལ་སྐལ་བ་བཟང་པོ་ཞིག་ཆགས་བསྡད་ཡོད་དུས། ཨ་ནི་ཐོག་མར་ད་རིན་པོ་ཆེ་མཆོག་ལ་ངས་སྙིང་གི་རུས་པའི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་ཚོ་གི་བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ཐོག་མར་ངས་ཁྱེད་ལ་ང་ཚོ་མཐོ་རིམ་སློབ་གྲྭ་ནང་ལ་དེ་ནས་ཕེབས་ཡ་དེ་ལ་དགའ་བསུ་ཞུ་གི་ཡོད། དེ་དང་ལྷན་དུ་དེ་ནས་རོང་ཟོམ་མ་ཧཱ་པཎྜི་ཏ་ཆེན་པོ་གི་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་དེ་འདྲ་ཡིན་དུས་ངས་ཐོག་མ་གི་དེ་གི་ད་ཆ་ལ་ཁྱེད་ལ་དྲི་བ་ཞུ་ཡ་དེ། སྤྱིར་བཏང་ངས་ཁྱེད་ཁུ་ནུ་པ་ཡིན་པ་དེ་ཙམ་ཅིག་ཧ་གོ་གི་ཡོད་རེད། ཡིན་ནའི་ཁུ་ནུ་ཟེར་བ་དེ་ང་ལ་མཚོན་ན་དེ་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་བརྒྱུད་ནས་ད་དེ་ལུང་པ་དེ་ལ་ཆ་རྒྱུས་བྱུང་འགྲོ་བ་དེ་འདྲ་ཡིན། སྔ་མོ་ཅིག་ལ་ཁུ་ནུ་བརྒྱུད་ནས་ཡང་ང་ས་ཆ་ལ་དྭགས་ཡིན་ན་དེ་ཤེས་ཅིག་ལ་འགྲོ་མྱོང་ལ། དེ་འདྲ་ཡིན་དུས་ད་ཁྱེད་ཐོག་མར་དེ་གི་ད་འཁྲུངས་ས་དང་དེ་དེའི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས། ལགས་སོ། ང་ཁུ་ནུ། མ་རྩ་ཁུ་ནུ་འདི་རྒྱ་ཆེན་པོ་ཆེ་མ་རེད། ལགས་སོ། ཕལ་ཆེར་འདི་ནས་ས་བྱི་ལ་བསམ་བློ་ཅིག་གཏོང་ན་ཀི་ལོ་མི་ཊར་150་ཙམ། དེ་ནས་རྒྱང་དེ་ལ་ཀི་ལོ་མི་ཊར་80་ཙམ། དེ་ནས་ལུང་པ་ཕལ་ཆེར་200་ལྷག་ཙམ་གྱི་གྲོང་གསེབ་མ་གཏོགས་ཡོད་མ། དེ་ནས་གལ་ཏེ་ཆེ་སྐོར་བ་ནང་བཞིན་སྐོར་ཡང་སྐོར་ན་ཉི་མ་གཅིག་ལ་ཕལ་ཆེར་ཁུ་ནུ་སྐོར་ཐུབ་ཡ་བཟོ་འདྲ་དེ་འདྲ། ཁུ་ནུ་སྟོད་སྨད་ཚང་མ། ལ་རེད་ལ་ལ་རེད་ལ། ད་ལམ་ཁ་ཡག་པོ་ཡོད་ན་རེད་བ། ད་སྐོར་ཐུབ་ཡ་དེ་འདྲ་ཅིག་རེད། དེའི་ནང་ལ་ངའི་ལུང་པ་གི་མིང་ལ་རྒྱང་རིང་ཟེར་ནས། རྒྱང་རིང་པོ། ང་ཚོ་གི་ས་ཆ་དེ་ཏོག་ཙམ་རྒྱང་རིང་པོ། ལུང་པ་གཞན་དག་བརྩིས་ན་ཏོག་ཙམ་རྒྱང་རིང་པོ་ཡིན་པའི་ཆ་ནས་ཕལ་ཆེར་མེད་འགྲོ། དེ་ནི་རྒྱང་རིང་ཟེར་ནས་ལབ་དགོས་རེད། དེང་སང་ཡང་རྒྱང་གི་བཟོ་འདྲ་ལབ་བསྡད་ཀྱི་འདུག་ཏོག་ཙམ་ཟུར་ཆ་ནས། འོ་དེ་ང་རྒྱང་རིང་། མདོར་ན་རྒྱང་རིང་ལ་དེ་ནས་སྐྱེས་ཡོད་རེད་ལ། ལ་རེད་ལ། དེ་ནས་ཁྱེད་ད་ཆུང་ཆུང་ནས་དེ་གི་གཙོ་བོ་དེ་ཁྱེད་གི་ཅིག་ཕ་ཡུལ་གི་ང་ཚོའི་ད་དགོན་པ་ལྟ་བུ་ཡིན་ན་ཅིག་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་དེ་གི་རེད་འདུག་བ། ཨ་ནི་ཐོག་མ་གི་ཆ་ལ་དེ་གི་ཁྱེད་གི་ལུང་པ་དེ་ལ་ད་ཅིག་ཧ་ཅང་རྩ་ཆེ་བའི་བླ་མ་དེ་དེ་ནས་ཁུ་ནུ་རིན་པོ་ཆེ་རེད་འདུག་བ་རེད་བ། ཨ་ནི་ཁྱེད་གི་ཐོག་མ་དེ་ཅིག་ཁུ་ནུ་རིན་པོ་ཆེ་དང་བླ་མ་དང་ག་དུས་མཇལ་ཡིན། ཨ་ནི་མཇལ་བའི་སྐབས་ཀྱི་ཅིག་སྣང་ཚུལ་འདྲ་བོ་དང་དེ་ཚོ་ཅིག་ཐུགས་དྲན་གསོ་གི་འདུག་གས་ཅིག་གསུངས། ལགས་སོ། སྤྱིར་བཏང་དང་པོ་ང་ཚོ་ཕ་ཡུལ་ལ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཡུལ་རྒྱལ་སྤྲུལ་སྐུ་ཟེར་ནས་ཡོད་རེད་ལ། བོད་ཀྱི་གོང་དཀར་ཆོས་སྡེ་བདེ་ཆེན་ཆོས་འཁོར་ཡོད་རེད་བ་ལ། ཕ་གི་འདི་གི་དེ་ནས་བླ་མ་ཅིག་ཡོད་རེད། རིན་པོ་ཆེ། ཁོང་ལ་ཡུལ་རྒྱལ་སྤྲུལ་སྐུ་སྐུ་ཕྲེང་བརྒྱད་པ་རེད། ཁོང་གི་ངོས་འཛིན་འདི་ཚོ་བདེ་ཆེན་ཆོས་འཁོར་ལ་གནང་བསྡད་ཡོད་རེད་ལ། དེ་ནས་ཐོག་མར་ངས་དེ་ནས་ཅིག་ཀ་ཁ་དཔེ་ཀློག་དེ་ཚོ་བྱེད་ཡ་དེ་དེ་ཡུལ་རྒྱལ་སྤྲུལ་སྐུ་གི་སྐུ་མདུན་ལ་ལོ་5་6་ཙམ་ཡོད་དུས་དེ་ནས་ང་འགོ་བཙུགས་ཡོད་རེད་ལ། དེ་ནས་རེད་ད། དེ་ནས་དེའི་གི་རྗེས་ལ་ད་ང་འཛིན་གྲྭ་བརྒྱད་པ། རྒྱ་གར་གྱི་སློབ་གྲྭ་འཛིན་གྲྭ་བརྒྱད་པ་དེ་ཐོན། ཐོན་ནས་ང་བཀྲ་ཤིས་ལྗོངས་ཁམས་པ་སྒར་ལ་དེ་ནས་ཁམས་སྤྲུལ་རིན་པོ་ཆེ་གོང་མ་གི་སྐུ་མདུན་ནས་དེ་ནས་ད་ཕལ་ཆེར་ཡོངས་རྫོགས་དགེ་བསྙེན་ཡིན་ས་རེད། རེད་བ། ད་དགེ་ཚུལ་གྱི་སྔོན་ལ་དེ་ནས་དེ་འདྲ་ནང་བཞིན་ལུགས་སྲོལ་འདུག་བ། འོ་དེ་གྲུབ་ནས་དེ་74་དོ་ལ་ཡིན་ལ། དེ་གི་རྗེས་ལ་ལོ་ཧ་ལམ་གསུམ་བཞི་ཙམ་ཕ་གི་བསྡད་ཡོད་རེད། དེ་ནས་ཁྱེད་ཁུ་ནུ་བླ་མ་དང་མཇལ་ཡ་དེ་དེ་སྔོན་ལ་རེད། འདི་སྔོན་ལ་རེད་ལ། ལ་རེད་ལ། འདི་ལགས་སོ། ངའི་པཱ་ལགས་ ཕལ་ཆེར་ང་ལོ་8་ཡིན་ན་9་གི་སྐབས་ལ་གྲོངས་རེད་ལ། དེ་དུས་དེ་ནི་ང་ཨ་མ་དང་སྲིང་མོ། དེ་ནི་ང་ཚོ་དང་ན་ལུང་པ་ནས་མི་17་ཙམ་ཡོད། གནས་སྐོར་ཝ་ར་ཎ་སི་ལུམ་བི་ནི་དེ་ཚོ་བསྐོར་ནས་རྡོ་རྗེ་གདན་ལ་འགྲོ་ཡིན་པ། རྡོ་རྗེ་གདན་ལ་དེ་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་བཞུགས་ཤག་ད་ལྟ་བོད་པའི་དགོན་པ་འདི་ནང་ལ་བཞུགས་བསྡད་འདུག་དེ་ནས་ང་ཚོ་བཅར་རེད། བཅར་ཚར་བའི་རྗེས་ལ་ཨ་མ་གིས་ད་ལྟ་གོ་སྐབས་བཟང་པོ་རེད། ཅིག་འདི་དགེ་བསྙེན་སྒྲུབ་ན་ཟེར་ད་གསུངས་རེད། དེ་ནས་ང་ཁུ་ནུ་བླ་མ་བཅར་ཡིན། དེ་ནས་ཁུ་ནུ་བླ་མ་བཅར་ནས་དེ་ནས་དེ་དུས་ང་དགེ་བསྙེན་སྒྲུབ་རེད། དགེ་བསྙེན་ད་ལྟ་ང་དགེ་བསྙེན་རེད་ཟེར་ད་དྲན་གྱི་ཡོད། དེ་དུས་ང་ཧ་གོ་གི་མེད། དེ་ནས་ཁོང་གིས་ཁྱོད་ཆང་འཐུང་གི་མེད། ཤ་ཟ་ཨེ་དོ་ན་གང་ཡང་རུང་བ་ཅིག་སྤང་དགོས་རེད་ཟེར་དོ་ན་སྤང་བྱ་ང་ནས་འདི་གསུངས་སོང་། སྣ་གཅིག་སྤྱོད་པ་ཞིག་ ལ་རེད་ལ། དེ་ནས་དེ་དུས་དེ་ངས་བསམ་སོང་། ད་ཤ་སྤྱིར་བཏང་ང་ཚོ་ཁུ་ནུ་འདི་ཚོ་དཀོན་པོ་ཚོ་འདྲ་བོ་རེད། ལགས་སོ། དེ་མཚམས་མཚམས་མ་གཏོགས་རག་ཡ་ཡོད་མ་རེད། ལགས་སོ། དེ་ཤ་དེ་སྤང་ཐུབ་ས་རེད་ཟེར་ནས་ལབ་ནས་ངས་དེ་དུས་དེ་ནས་ཁས་ལེན་དེ་ད་ཤ་སྤང་གི་ཡིན་ཟེར་ནས་ལབ་ནས་སྐྲ་ཕུག་སོ་འདྲ་བྱས་ནས་ངའི་མིང་ལ་ཐུབ་བསྟན་རྒྱལ་མཚན་ཟེར་ནས་ཁོང་གིས་བཏགས་གནང་སོང་ལ། ལགས་སོ། དེ་ནས་ང་ཚོ་དེ་དུས་ཉི་མ་བདུན་ཙམ་རྡོ་རྗེ་གདན་ལ་བསྡད་རེད། དེ་ནས་བྱང་ཆུབ་ཤིང་གི་འོག་ལ་ཁོང་གིས་མཛད་པ་12་ལྟུང་བཤགས། དེ་ནས་ལག་ལེན་37་མ་གི་ཁྲིད་དེ་ཚོ་གནང་སོང་། ང་ཚོ་མི་ཁྱོན་བསྡོམས་31་ཡོད། ང་ཚོ་ལུང་པ་ནས་17། དེ་ནས་ར་རང་ཟེར་ནས་ང་ཚོ་ལུང་པ་གི་རྩ་ལ་ལུང་པ་གཞན་དག་ཅིག་ཡོད་རེད། འོ་དེ་ཁྱོན་བསྡོམས་ང་ཚོ་34་ཡོད། ཉི་མ་བདུན་ཐོག་མ་མཇལ་ཡ་དེ་དེ་ནས་ཁུ་ནུ་བླ་མ་དེ་འདྲ་རེད། ད་དེ་དུས་ང་ག་རེ་མཐོང་སོང་ཟེར་ན་དང་པོ་ཉིན་མོ་ང་ཚོ་མཇལ་ཁ་འགྲོ་རེད་བ། དེ་ནས་མཇལ་དུས་ཙམ་པ་དེ་དུས་སྐྱོ་པོ་རེད་བ། སྒོར་མོ་10་ཙམ་མ་གཏོགས་ཕུལ་ཡ་ཆེ་ཡོད་མ་རེད། དེ་ཕུལ། དེ་ནས་སང་ཉིན་དེ་སྐྲ་ཕུག་ཕུལ་ཡ་འགྲོ་དུས་ཙམ་པ་ཡང་བསྐྱར་ཅིག་ཨ་མ་གི་ཁ་བཏགས་ནང་ལ་སྒོར་མོ་10་དེ་གནང་སོང་ཨ། དེ་ནས་རིན་པོ་ཆེ་ཁ་སང་མཇལ་ཚར་རེད། དེ་ད་དགོས་མ་རེད་ཟེར་ནས་པེ་ཤ་ལེན་གནང་མ་སོང་ར། ད་འདི་འདྲ་ཅིག་དེ་ཚོར་སྣང་ཟེར་ན་མི་འདུག་གོ། ག་རེ་ལབ་དགོས་རེད་གོ། རེད་རེད། འོ་འདི་ང་ད་ལྟ་ཡང་དྲན་གྱི་ཡོད་ལ། ད་འདི་གི་རྗེས་ལ་ཆོས་གསུངས་རེད། ཡིན་རྒྱུ་ང་དེ་དུས་ལོ་ཆུང་ཆུང་རེད་དེ། ཆུང་ཆུང་ཡིན་ན་ཡང་དེ་ནས་ཅིག་ག་རེ་ཟེར་དགོས་རེད། མཛད་པ་12་དང་འདི་ཚོ་འདི་མུ་ནེ་མུ་ནེ་གི་དོན་དག་འདི་ཚོ་དེ་དུས་གསུངས་སོང་རེད་བ། ང་ད་ལྟ་ཡང་དྲན་གྱི་ཡོད། ད་ང་ཚོ་གི་མུ་ནེ་མུ་ནེ་གི་དོན་དག་དེ་རེད་བ། ག་རེ་གསུངས་ན། ཁོང་གིས་མུ་ནེ་མ་རེད་ཟེར། མུ་ནི་རེད་ཟེར། སྤྱིར་བཏང་ལེགས་སྦྱར་ལྟར་བྱས་ན་མུ་ནེ་ཟེར་ཡ་དེ་སྐད་འབོད་བྱེད་ཡ་ལ་མུ་ནེ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ལྟ་འབོད་པའི་དོན་མ་རེད་ཟེར། མུ་ནི་ཟེར་ཡ་དེ་ལབ་དགོས་ཀྱི་རེད། མུ་ནི་ཟེར་ཡ་དེ་ཉན་ཐོས་ཀྱི་བྱང་ཆུབ། གཉིས་པ་མུ་ནི་ཟེར་ཡ་དེ་རང་རྒྱལ་གྱི་བྱང་ཆུབ། མ་ཧཱ་མུ་ནི་ཟེར་ཡ་དེ་ཐེག་པ་ཆེན་པོའི་བྱང་ཆུབ་རེད་ཟེར། དེ་ནས་བྱང་ཆུབ་གསུམ་པོ་མངོན་དུ་འགྱུར་བར་ཤོག་ཟེར་ཡ་གི་དོན་དག་རེད། མུ་ནི་མུ་ནི་ཟེར་ཡ་དེ་འདི་གསུངས་གནང་སོང་ང་། དེ་དུས་དེ་མི་ཁ་ཤས་ཀྱིས་ཟེར་ན་དེ་ནས་ཤཱཀྱ་མུ་ནི་ཡང་གསོལ་བ་དེ་ནས་ཡང་བགྲང་གི་འདུག་འདུག་འདུག་དེ་ནས་འདི་ག་འདྲ་རེད་ཟེར་ནས་འདི་དྲིས་སོང་། དེ་དུས་ཡང་དེ་ནས་རིན་པོ་ཆེ་གིས་དེ་ནས་འདི་ཡང་དེ་ནས་དང་པོ་ཏ་དྷྱ་ཐོ་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ན་ཡེ་སྭཱ་ཧཱ་ཟེར་ནས་སྐྱོར་ན། དེ་དུས་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་བཞུགས་ཡོད་པ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་བསྐོར་ནས་བཞུགས་ཡོད་པ་སོགས་འདྲ་བསམ་བློ་གཏོང་ནས། དེ་ནས་དེ་ཏ་དྷྱ་ཐ་མུ་ནི་མུ་ནི་མ་ཧཱ་མུ་ན་ཡེ་སྭཱ་ཧཱ་ཟེར་ནས་སྐྱོར་ཟེར། རེད་བ། དེ་ག་རེ་མཚོན་དགོས་རེད་ཟེར་ན། སྔོན་གྱི་འདས་པའི་སངས་རྒྱས་རྣམས་ཇི་ལྟར་དེ་ནས་བྱང་ཆུབ་མངོན་དུ་བྱས་པ་ནང་བཞིན་ང་ཚོ་ཡང་འདི་མངོན་དུ་བྱེད་ཡག་གི་ཆེད་དུ་དེ་ནས་འདི་ཏ་དྷྱ་ཐ་དེ་དྲོངས་ཟེར། ཏ་དྷྱ་ཐ་མུ་ནི་མུ་ནི་མ་ཧཱ་མུ་ན་ཡེ་སྭཱ་ཧཱ་ཟེར་ནས་སྐྱོར་ཟེར། ཡིན་ན་ཡང་ད་ལྟ་བསྟན་པའི་བདག་པོ་དེ་སྟོན་པ་རེད། ཡིན་དུས་ཙམ་པ་འདི་གི་རྗེས་ལ་21་ཙམ་མ་གཏོགས་ཏ་དྷྱ་ཐ་མ་སྦྱར་ཟེར། དེ་ནས་ཨོཾ་མུ་ནི་མུ་ནི་མ་ཧཱ་མུ་ན་ཡེ་སྭཱ་ཧཱ་ཟེར་ནས་སྐྱོར་དགོས་རེད་ཟེར་ནས་དེ་ཚོ་ང་དཔེ་དྲན་གྱི་འདུག་ལ། འོ་འདི་གསུངས་སོང་། ཁུ་ནུ་བླ་མ་གིས་དེ་དུས། དེ་ནས་གཅིག་བྱས། གཉིས་པ་དེ་ནས་ང་ཚོ་སྤོ་རྨོ་དེ་ཚོ་ང་ཚོ་གནས་སྐོར་ད་ཡོང་གི་ཡོད་རེད། འགྲོ་གི་ཡོད་རེད། དེ་ཡིན་ན་སྨོན་ལམ་རྒྱབ་རྒྱུ་ནི་ཤེས་ཀྱི་མི་འདུག་ཟེར། དེ་ནས་སྨོན་ལམ་ག་འདྲས་བཏབ་དགོས་རེད་ཟེར་ནས་དེ་ནས་ཁུ་ནུ་བླ་མ་ལ་དྲིས་གནང་སོང་། དེ་ནས་ཁོང་གིས་ཨོ། དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཛད་སྤྱོད་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག་ད་སྨོན་ལམ་ཡོངས་སུ་རྫོགས་པ་འདིའི་ནང་ལ་བསྡུས་བསྡད་ཡོད་རེད། འདི་རང་སྐྱོར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤཱཀྱ་ཐུབ་ཆེན་གྱི་དྲུང་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ཟེར། དེ་ནས་འདི་སྐྱོར་ཟེར། འདིའི་ནང་ལ་ཚང་མ་ཁྱེད་སྐུ་ཅི་འདྲ་མཚན་འདི་ཚང་མ་འཛོམས་བསྡད་ཡོད་རེད་ད་ཟེར། འདི་སྨོན་ལམ་དེ་ཆོག་རེད་ཟེར། འོ་འདི་གསུངས་སོང་ར། འདི་ཚོ་ང་དཔེ་ཡག་པོ་དྲན་གྱི་འདུག་ར། ད་ལྟ་ཡིན་ནའི་མི་དེ་ཚོ་ལ་སྤྱིར་བཏང་དེ་ནས་བཤད་དུས་དེ་ནས་འདི་རང་ཁུ་ནུ་བླ་མ་གིས་གསུངས་སོང་། ད་འདི་སྨོན་ལམ་དེ་འདི་རྒྱབ་དགོས་རེད་ད་ཟེར། ང་ད་ལྟ་ཡང་འདི་རང་ལབ་གི་ཡོད། སྦྱར་ལ་བསྒྱུར་ལ་ད་སོ་སོའི་སྨོན་ལམ་ཡང་ཡོད་རེད་བ་ལ། ཡོད་རེད། འདི་ཡང་རྒྱབ་རྒྱུ་རང་རེད་མ་གཏོགས་གཙོ་བོ་དེ་འདི་རྒྱབ། འོ་དེ་འདྲ་སོ་འདྲ་ང་ད་ལྟ་རྡོ་རྗེ་གདན་འདི་ང་འདི་དྲན་གི་ཡོད་ལ། དེ་འདྲ་ཅིག་རེད། དེ་ནས་ཁྱེད་ཀྱི་ཁུ་ནུ་བླ་མ་དང་ ཁྱོན་བསྡོམས་ཐེངས་ག་ཚོད་མཇལ་ཡོད་ན། ང་གང་ཟེར་ན་དེའི་སྐབས་སུ་ཁོ་ནི་ཐག་རིང་པོ་རེད་བ། འགྲོ་འགྲུལ་ཡང་ད་ལྟ་ནང་བཞིན་ཅིག་ཡོད་ཀྱི་མ་རེད། སྤྱིར་བཏང་ང་རྟག་པ་དང་མཇལ་དགོས་ཀྱི་མ་རེད། མ་རེད་ལ་མ་རེད་ལ། ང་ཚར་གཅིག་འདི་བསྡད་དུས་མཇལ་རེད། ཉི་མ་ལྔ་ཙམ་རེད། འདིའི་གི་རྗེས་ལ་ང་བཀྲ་ཤིས་ལྗོངས་ལ་འགྲོ་ནས་དེ་ནས་ད་དགེ་བསྙེན་བཟོ་འདྲ་དགེ་ཚུལ་བཟོ་འདྲ་དེ་འདྲ་བསྒྲུབས་རེད། ཕ་གི་ལོ་གསུམ་བཞི་མ་ཟིན་ཙམ་བསྡད་ཡོད་རེད། རེད་བ། ད་དེ་དུས་དེ་ནས་ཁམས་སྤྲུལ་རིན་པོ་ཆེ་གོང་མ་གི་ད་ཕལ་ཆེར་ང་ཁུ་ནུ་པ་ཡིན་པའི་ཆ་ནས་ཡིན་གྱི་རེད། དེ་ནས་མཁན་པོ་དེ་བློ་བཟང་བཟང་པོ་ང་གཉིས་ལ་དེ་ནས་དེ་དུས་ཆུ་སྲིན་ལ་རྒྱུགས་ཤག་ཁུ་ནུ་བླ་མ། མ་ན་ལི་ལ་ཆུ་སྲིན་ཡོད་ས་ལ། དེ་ནས་ཁྱོད་གཉིས་འགྲོ་ནས་དེ་ནས་དྭགས་པོ་ཐར་རྒྱན་ཁྲིད་ཡག་གི་ཆེད་དུ་དེ་ནས་གདན་ཞུ་ག་གཏོང་སོང་ཟེར་ནས་གསུང་གི་འདུག་ར། དེ་ནས་ང་གཉིས་འགྲོ་ཡིན་པ། དེ་ཕ་གི་ལ་དེ་དུས་རེད། དེ་ནས་དེ་འབྲི་གུང་མཁའ་འགྲོ་ཡང་ཕ་གི་རྒྱུགས་ཏེ་འདུག་ར། ཁུ་ནུ་གི་ཨ་ནེ་བཙུན་མ་གཉིས་གསུམ་ཙམ་འདུག་ཁོང་ཚོ་ར། དེ་དུས་རྒྱུན་ཟླ་བ་གཉིས་ལྷག་ཙམ་འགྲོ་ཤག་དེ་ནས་དེ་དུས་ཡང་རེད་བ། ང་གཉིས་ཇེ་ཏྲ་ཤིང་མ་རེད་བ། ཡར་འགྲོ་དུས་ཙམ་པ་འདི་བྱས་རེད། ད་ཁྱོད་ཀྱིས་གང་བློ་མ་གི་ལྗགས་ལུང་ཞུ་དགོས་རེད་ད་ཟེར། དེ་ནས་ངས་ཏོག་ཙམ་དེ་ནས་ཕྱག་ཆེན་གྱི་དེ་ག་ཟེར་ཁྲིད་སོ་ད་ར། ད་དེ་ང་གཉིས་ཞུ་དགོས་རེད་ད་ཟེར་ནས་ང་གཉིས་སྐད་ཆ་བཤད་ནས་འགྲོ་རེད། དེ་ནས་ཁྱེད་ཚོ་དེའི་ཉིན་མོ་དེ་ནས་ཁུ་ནུ་བླ་མ་གིས་ང་གཉིས་ལ་དཔེ་མི་སྲིད་བཀའ་མོལ་མང་པོ་ཅིག་གནང་སོང་། རེད་བ། དེ་ནས་ང་གཉིས་རྩམ་པ་དེ་ཚོ་ཡང་ཟ་དེ་འདྲ་རེད། འབྲི་གུང་མཁའ་འགྲོ་ལགས་ཀྱིས་རེད་བ། ཕྱག་འཁྱེར་ཡོང་། དེ་ནས་རྩམ་པ་དེ་ཚོ་ཟ་གི་ཟ་གི། ཆུ་ཚོད་ཕྱེད་ཀ་ལྷག་ཙམ་བཀའ་མོལ་བྱུང་སོང་། དེ་དུས་ང་ལོ་ཆུང་ཆུང་རེད་བ། དེ་དུས་མཁན་པོ་རིན་ཆེན་གྱི་སྐུ་མདུན་ནས་དབུ་མ་འཇུག་པ་དང་རྩ་བ་ཤེས་རབ་དང་དེ་ཚོ་བལྟས་ཚར་ཡོད་ར། ཏོག་ཙམ་དེ་ག་དང་སྤོབས་པ་སོ་འདྲ་བོ་རེད་གོ། དེ་ནས་ག་རེ་ག་རེ་བལྟས་ཡིན་ཟེར། འོ་དེ་རྣམ་ངེས་བལྟས་ཡིན་ཟེར། མངའ་རིས་པཎ་ཆེན་གྱི་སྡོམ་གསུམ་རྣམ་ངེས་དེ། དེ་ནས་འདི་གི་རྗེས་ལ་དབུ་མ་འཇུག་པ་བལྟས་ཡིན་ཟེར་བ་དང་། དེ་ནས་རྩ་བ་ཤེས་རབ་བལྟས་ཡིན་ཟེར་འདྲ་རེད་བ། ད་དེ་ནས་སྤྱོད་འཇུག་རེད་བ། སྤྱོད་འཇུག་ཆ་ཚང་སྤྱོད་འཇུག་མ་ཁྲིད་གོང་ལ་མཁན་པོ་རིན་ཆེན་གྱིས་ཤེས་རབ་ལེའུ་ཚང་མ་བློ་ལ་བཟུང་བཅུག་སོང་། དེ་ནས་ང་བས་ཁྲིད་གནང་རོགས། འོ་དེ་ཚོ་ཁྲིད་ཡིན་ཟེར་ནས་མདོར་ན་ཁུ་ནུ་བླ་མ་ལ་ཞུས་རེད་བ། དེ་དུས་དེ་ནས་ཁུ་ནུ་བླ་མ་གིས་འོ་དེ་ཡག་པོ་རེད། དེ་ནས་གཙོ་བོ་དེ་དེ་ནས་ཕྱག་ཆེན་དང་དེ་ཚོ་གི་ལྟ་བའི་སྐོར་ལ་ཕྱག་ཆེན་རྒྱལ་བའི་གན་མཛོད་དང་ཕྱག་ཆེན་ཟླ་བའི་འོད་ཟེར་དེ་ཚོ་ཏོག་ཙེ་ཏོག་ཙེ་ལྟ་དགོས་རེད་ད་ཟེར་ནས་ཁོང་གིས་དེ་གསུངས་སོང་ར། དེ་དེ་འོ་དེ་འདྲ་སོ་འདྲ་བཀའ་མོལ་ད་ཆུ་ཚོད་ཕྱེད་ཀ་ལྷག་ད་སྐད་ཆ་ཞིག་བྱུང་རེད། དེ་གི་རྗེས་ལ་དེ་ནས་ང་གཉིས་ཀྱིས་དེ་ནས་ཁམས་སྤྲུལ་རིན་པོ་ཆེ་གིས་དེ་འདྲ་གཏོང་སོང་ཟེར་ནས་ཞུས་ར། དེ་དེ་དུས་ད་ང་ལོ་ཆེན་པོ་ད་ཕེབས་ཐུབ་ས་མ་རེད་ཟེར་ནས་གསུངས་སོང་ར། དེ་འདྲ་སོགས་འདྲ་གསུངས་ཚར་བའི་རྗེས་ལ་དེ་ནས་ང་གཉིས་ད་ལྟ་བར་དུ་སྐད་ཆ་བཤད་རྒྱུ་འདི་སོགས་འདྲ་དྲན་ཡོད་མ་རེད། ད་ཆོས་ཞུ་གི་ཡོད་ས་དྲན་ཡོད་མ་རེད། དེ་ནས་ཆོས་ཞུ་གི་ཡིན་ཟེར་ལབ་རེད། ང་གཉིས་ལ་ཆོས་གནང་རོགས་བྱེད་ཟེར་ནས་ཞུས་ཡིན་པ། ཡང་བསྐྱར་གང་བློ་མ་གི་ཁྲིད་ལུང་དང་འདི་ཞུ་རོགས་བྱེད། ད་ལྟ་བར་དུ་དེ་ནི་ང་གཉིས་ང་ཚོ་བཤད་རྒྱུ་དེ་ཆོས་རང་རེད་ཟེར་གསུངས་སོང་། དེ་ནི་ང་གཉིས་ཏོག་ཙམ་ངོ་ཚ་བོ་བཟོ་འདྲ་ཆགས་ར། འདི་ཆགས་དུས་དེ་ནི་ཁོང་བྱང་ཆུབ་སེམས་དཔའ་ནས་བྱང་ཆུབ་སེམས་དཔའ་རེད། དེ་ནི་ཁོང་གིས་ཡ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 ་དེ་ནི་ག་རེ་དགོས་རེད་ཟེར། འོ་དེ་ནི་ཁོང་བདག་སོགས་སེམས་ཅན་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ། ཆོས་ལམ་དུ་འགྲོ་བར་ལམ་འཁྲུལ་བ་སེལ་བར་འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། དེ་ནི་སྐྱོར་གནང་སོང་། སྐྱོར་ཚར་བའི་རྗེས་ལ་འདི་ག་རེ་རེད་གསུངས། འདི་སུས་གསུངས་རེད་ཟེར་ནས་གསུངས་རེད། ནམ་རྒྱུན་ང་འབུམ་གྱིས་བཏང་ཚར་ཡོད་རེད་ད། རྟག་པར་ཞིག་སྐྱོར་དགོས་པ་རེད་ད། ཡིན་ནའང་འདི་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད། སུས་གསུངས་ཡོད་མེད་ཤེས་ཀྱི་ཡོད་མ་རེད། ཨ་ལས་དེ་ནི་སུས་གསུངས་ཡོད་མེད་ད་ཤེས་ཀྱི་མེད་ཟེར། ནམ་རྒྱུན་འདི་ནི་ང་ཚོ་ཐུན་ནང་ང་ནི་སྐྱོར་དགོས་ཡོད་ཟེར། འོ་འདི་དྭགས་པོའི་ཆོས་བཞི་རེད་ཟེར། རེད་བ། འདི་ནི་དྭགས་པོའི་ཆོས་བཞི་རེད། དེ་ནི་འདི་གི་འགྲེལ་བཤད་བདག་སོགས་སེམས་ཅན་བློ་ཆོས་སུ་འགྲོ་བར་ཆོས་ལམ་དུ་འགྲོ་བ་ལམ་འཁྲུལ་བ་འཁྲུལ་པ་ཡེ་ཤེས་སུ་འཆར་བ་འདི་གི་དེ་ནི་འགྲེལ་བཤད་སྐྱོན་གནང་སོང་ར། དེ་དུས་དེ་ནི་ལུང་འདི་ལ་ཕྱག་ཆེན་ནི་སེམས་ཉིད་ལྷན་སྐྱེས་ཀྱི་རང་དབང་འཕྲོག་པ་དང་ལམ་གང་ཤར་ལ་སྤང་བླང་མེད་པ་རུ་སྣང་སྲིད་སྐུ་གསུམ་དུ་འཆར་བར་བྱིན་གྱིས་རློབས། འདི་ཚོ་ཡང་སྐྱོར་ནས་ཏོག་ཙམ་དེ་ནི་ང་གཉིས་ལ་དེ་ནི་ག་རེ་ཟེར་དགོས་རེད། གསལ་བཤད་དེ་ཚོ་གནང་སོང་། འདི་གི་རྗེས་ལ་ནི་དེ་ནི་མཇུག་ལ་ནི་ང་གཉིས་ཀྱིས་གང་བློ་མ་གི་ལྗགས་ལུང་ཡང་གནང་རོགས་གྱིས་ཟེར་ནས་འདི་ལས་སླ་པོ་བཟོ་འདྲ་ཆགས་རེད་བ། ལུང་ཞུ་ཡ་མ་གཏོགས་རྒྱལ་ཡོད་མ་རེད། དེ་ནི་འདི་ཡང་ཞུས་ཡིན། དེ་ནི་ཁོང་གིས་གང་གི་བློ་གྲོས་འདི་སྐྱོར་ནས་ང་གཉིས་ལ་དེ་ནི་གང་བློ་མ་གི་འདི་ལུང་ཡང་གནང་སོང་། འོ་དེ་འདྲ་འདི་ང་དེ་ནི་ཁུ་ནུ་བླ་མ་དང་དེ་ནི་ག་རེ་ཟ་དེ་ཕ་གི་ཆུ་ཚན་འོག་ས་ལ་མཇལ་ཡ་དེ་དེ་འདྲ་ནང་བཞིན་བྱུང་སོང་ལ། ལགས་རེད་ལགས། དཔེ་མི་སྲིད་པའི་དམིགས་བསལ་རེད་འདུག་བ། དེ་འདྲ་ཡིན་དུས། ད་དེ་སྔ་རྗེས་ཟེར་ན་འདྲ་འདྲ། སྤྱིར་བཏང་གི་ད་མཁན་པོ་རིན་ཆེན་ཟེར་ན་ད་དཔེ་མི་སྲིད་པའི་དངོས་གནས་ཀྱི་ཁོང་ལྟ་བུའི་ཅིག་རིས་མེད་ཀྱི་མཁས་པ་ཞིག་ད་དེ་ཞིག་མ་བྱུང་བ་རེད་བ། དེ་འདྲ་རེད་གསུང་གི་ཡོད་རེད་བ། བླ་མ་རྣམས་ཀྱིས་དཔེ་བསྔགས་བརྗོད་ཆེན་པོ་གནང་གི་ཡོད་པ་དེ་འདྲ་རེད་བ། དེ་འདྲ་ཡིན་དུས་དཔལ་ས་སྐྱའི་རིན་ཆེན་ཟེར་བ་དེ་ད་ང་མང་པོ་གོ་ས་ད་སྐུ་པར་མཇལ་མྱོང་བ་རེད་བ། གཞན་པ་ཅིག་ཆགས་ཀྱི་ཡོད་མ་རེད། ཁོང་དང་ད་མཇལ་ཡ་དེ་བཀྲ་ཤིས་ལྗོངས་རང་ནས་རེད། ལགས་རེད་ལགས་རེད། དེ་ནས་ཁོང་གིས་ཅིག་ད་བཀའ་མོལ་གནང་བཀའ་ཆོས་གསུང་སྟངས་དང་། དཔྱད་པ་གནང་སྟངས་དང་ཡང་དེའི་སྐོར་ནས་ག་འདྲ་ཡོད། ད་ཁྱེད་ཀྱི་ཐུགས་ལ་ཅིག་དམིགས་བསལ་གྱི་ཅིག་བག་ཆགས་གཏིང་ཟབ་ཡོད་པ་གི་རིགས། ད་སྤྱིར་བཏང་སློབ་གཉེར་བྱེད་ས་གི་དེའི་སྐབས་ཀྱི་ཁྱེད་ཀྱི་སློབ་དཔོན་རེད། དེ་འདྲ་ཡིན་དུས་གང་ཅིའི་ཁོ་ནས་བག་ཆགས་གཏིང་ཟབ་ཡོད་པ་རེད་བ། ཡིན་ནའང་ང་ཚོ་ལ་ཡང་དེའི་ཆ་ཤས་ཅིག་གསུང་རོགས། ལགས་རེད་ལགས། དེ་ནས་ངས་དཔེ་ཆ་འགོ་བཙུགས་ཡ་དེ་ད་དག་ཡིག་ངག་སྒྲོན་དང་སུམ་རྟགས་དེ་ཚོ་ངག་བསྟན་རེད། ཁོང་རྩ་ནས་ཞུས་རེད། དེ་མ་ཡིན་པ་དེ་ནས་མཁན་པོ་རིན་ཆེན་རེད་ལགས། ང་ཚོ་ལ་དཔེ་ཆ་འགོ་བཙུགས་མཁན་དང་པོ་ང་ཚོ་ལ་ཁོང་གིས་ཁྱབ་ར་ཕར་དུ་ཁྲིད་གནང་རེད། དེའི་གི་རྗེས་ལ་དེ་ལག་ལེན་སོ་བདུན་མ་དེ་ཁྲིད་གནང་རེད། དེའི་གི་རྗེས་ལ་ང་ཚོ་དེ་ཐད་ཀར་དབུ་མ་འཇུག་པ་འགོ་བཙུགས་ཡོད་རེད། དེ་ནས་དབུ་མ་འཇུག་པ་ཁྲིད་གནང་རེད། རེད་བ། དེ་ནས་མཁན་པོ་རིན་ཆེན་གྱི་ཁྲིད་སྟངས་འདི་ཚོ་མ་རྩ་དེང་སང་ཡང་ཁ་ཤས་ཁ་ཤས་ད་རག་གི་ཡོད་རེད་ར། མཁས་པ་ཚང་མ་གི་ཅིག་ག་རེ་ཟེར་དགོས་རེད། འདོད་པ་མང་པོ་ཅིག་གསུང་ཡ་ཡོད་རེད། མཁན་པོ་རིན་ཆེན་ལ་དངོས་གནས་དྲང་གནས་ཀྱི་མི་ཕམ་རིན་པོ་ཆེ་གིས་འདི་གསུང་གི་རེད། ད་ས་སྐྱ་ད་ཡིན་རེད་བ། བྱམས་ཆོས་ཀྱིས་འདི་གསུང་རེད། གོ་རམས་ཀྱིས་འདི་གསུང་། རྗེ་རིན་པོ་ཆེ་གིས་འདི་གསུང་གི་རེད་ཟེར་ནས་ཅིག་དཔེ་མི་སྲིད་ཀློང་ཆེན་གྱིས་འདི་གསུང་གི་རེད་ཟེར་ནས་ལབ་ནས་རེད་བ་ལ། དཔེ་མི་སྲིད་ག་རེ་ཟེར་དགོས་རེད། མཁན་པོ་རིན་ཆེན་ད་བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་རེད། བསམ་གྱིས་མི་ཁྱབ་པ་རེད། ལགས་རེད། ཡིན་ནའང་ད་མཁན་པོ་རིན་ཆེན་འདི་ཕར་ལྟ་ན་དཔེ་རྒྱབ་རེད། ཡིན་ད་ཡིན། དཔེ་རྒྱབ། དེ་ནས་འདི་ད་ང་ཚོ་རེད་བ། བཀྲ་ཤིས་གླིང་བཤད་གྲྭ་ལ་ཧོར་བ། ང་ཚོ་བཤད་གྲྭ་འདི་འཛིན་ཆུ་ཚོད་9་པ་ནས་འགོ་བཙུགས་དགོས་རེད། ལགས་སོ། ཞོགས་པ། དེ་ཞོགས་པ། དེ་ནས་ཁང་ཐོག་ལ་རེད། ང་ཚོ་འཛིན་གྲྭ་ཚོགས་ས་དེ་ཁང་པ་དེ་ཐོག་ཁ་རེད། འདི་གཙུག་ལག་ཁང་གི་ཐོག་ཁ་ལ་རེད། དེ་ཐོག་ཁ་ལ་ད་མཁན་པོ་རིན་ཆེན་ཁོང་གི་གཟིམ་ཤག་ནས་ཕྱི་ལ་འདོན་གི་རེད། ང་ཚོ་ཐོག་ཁ་ནས་མར་ལྟ་གི་རེད། ད་ཕེབས་ཀྱི་འདུག་གོ་ཕེབས་ཀྱི་འདུག་ལ། དེ་ནས་ཁོང་སྦྱིན་པ་བཏང་ག་འགྲོ་གི་རེད། དེ་ནས་ཐང་འཛུལ་ལ་དེ་ནས་དཔེ་ཆ་བཏང་ནས་དེ་འདྲ་བྱས་ནས་དེ་རང་ནང་ལ་ཆུ་ཚོད་ཕྱེད་ཀ་ད་ལྷག་འགྲོ་གི་རེད། ཡང་ཕེབས་ཀྱི་མ་རེད་ད། ད་ཁོང་དེ་རང་ནང་ལ་སྒོམ་ཡང་རྒྱག་གི་ཡོད་ས་རེད། དེ་ནས་བསམ་བློ་གཏོང་གནང་གི་ཡོད་ས་རེད། ཕལ་ཆེར་ཕལ་ཆེར་མཚམས་མཚམས་སྐར་མ་15་ཙམ་20་ཙམ་དེ་ནས་དེ་འདྲ་འཇུག་གི་རེད་ད། རེད་ད། མཁན་པོ་ད་བསམ་གྱིས་མི་ཁྱབ། བྱ་བྲལ་བྱ་བྲལ་ནང་གི་བྱ་བྲལ་རེད་ད། ལགས་རེད་ལགས་རེད་ལགས། དེ་ནས་ད་ཁོང་གི་ཅིག་ནམ་རྒྱུན་ད་གྲུབ་མཐའ་རིས་མེད་ཚང་མ་ད་དེའི་ནང་ནས་ཡང་ཅིག་ཐུགས་ཚིག་ཆེ་ཤོས་འདྲ་བོ་གཞུང་གཙོ་བོ་ཅིག་རྩ་འདོན་གནང་ཡ་འདྲ་བོ་དེ་མར་ཅིག་གསུང་གསུང་ཡ་དེ་གཙོ་བོ་འདྲ་བོ་ག་རེ་གནང་གི་རེད། དེ་ཅིག་ཡོད་རེད། ངས་ཕར་ལྟ་དུས་ཙམ་པ་ཁོང་གི་ཉམས་ལེན་ད་རྫོགས་ཆེན་ཉམས་ལེན་གནང་མཁན་རེད་ང་དྲན་གི་ཡོད་ར། ཉམས་ལེན་ད་དེ་ནི་ཁོང་ཀློང་ཆེན་ལ་བསམ་གྱིས་མི་ཁྱབ་པ་བརྩི་གི་རེད་ར། ཀློང་ཆེན་ལ་བསམ་གྱིས་མི་ཁྱབ་པ་བརྩི་གི་རེད། དབུ་མ་འཇུག་པ་བྱེད་དུས་ཡང་ཏོག་ཙེ་འདི་ག་རེ་ཟ། འདི་མི་ཕམ་རིན་པོ་ཆེ་ལ་ཡང་ཏོག་ཙེ་ཏོག་ཙེ་མཚམས་མཚམས་འགྲིག་གི་མེད་མདོག་མདོག་བཟོ་འདྲ་ཡང་གསུང་གི་རེད། གོ་རམས་འགྲུབ་གི་རེད་ར། རྩ་བའི་ཉམས་ལེན་ད་ཁོང་གི་ཀློང་ཆེན་རེད་ར། ཆོས་དབྱིངས་མཛོད་དང་ཡིད་བཞིན་མཛོད་དང་འདི་ཚོ་གི་ལུང་། སེམས་ཉིད་ངལ་གསོ་དང་འདི་ཚོ་གི་ལུང་། ད་ག་ན་ག་ས་ག་ལ་དེ་འདྲ་འདྲོངས་བསྡད་ཀྱི་རེད། ཨོ་དེ་འདྲ་དེ་འདྲ་ཅིག་རེད་ལ། རེད། ད་ཡང་ད་ཁྱད་པར་དུ་ཁོང་གི་དཔེ་ཆ་ཁྲིད་དུས་ཁྱད་པར་དུ་གོ་རམས་པའི་དཔེ་ཆའི་ཐོག་ནས་ཁྲིད་ན་ད་དེ་འདི་ཡོང་གི་རེད་བ། འདི་ཤེས་དགོས་རེད་བ། འདི་ཤེས་དགོས་རེད་བ། རེད་རེད་རེད་རེད། ད་ངས་ཡང་གོ་མྱོང་དེ་ཁོང་གི་ཀློང་ཆེན་པ་དེ་དམིགས་བསལ་གྱི་ད་ལགས་རེད་ལགས་རེད་ལགས། དེ་འདྲ་ང་དེ་འདྲ་ཚོར་སོང་ང་། ལགས་སོ་ལགས་སོ། དེ་ནས་ད་ཁྱེད་ དེའི་གི་རྗེས་ལ། དེའི་གི་རྗེས་ལ་ར། དེ་ནས་ང་མཁན་པོ་རིན་ཆེན་ཕ་གི་རྒྱུགས་ཡོད་མ་ར། ང་དེ་ནས་ཝ་ར་ཎ་སི་སླེབས་ར། ལགས་སོ། ཝ་ར་ཎ་སི་འདི་77་གི་མཇུག་ལ་རེད། དེ་ནས་79་ལོ་ལ་དེ་ནས་པད་ནོར་ཚང་གི་བཤད་གྲྭ་ལ་དེ་ནས་ཁོང་ལ་མཛོད་ཁྲིད་ག་ལ་གདན་ཞུས་སོང་ང་། ལགས་སོ། མཁན་པོ་རིན་ཆེན་ལ། དེ་དུས་ང་ལ་མཁན་རིན་པོ་ཆེ་གི་ཡི་གེ་ཅིག་སླེབས་སོང་། གལ་ཏེ་ཁྱོད་དེ་ནས་མཛོད་ལྟ་འདོད་ཡོད་ན་ང་ཕ་པད་ནོར་གྱི་བཤད་གྲྭ་ལ་འགྲོ་གི་ཡོད། ཁྱོད་ཤོག་ཟེར། ཕ་གི་ནས་མཁྱེན་བརྩེ་རིན་པོ་ཆེ་དང་དེ་ནས་དེ་ཚོ་ཡང་ཕེབས་དགོས་རེད་ཟེར། བཀྲ་ཤིས་འབྱུང་གནས་ང་ཚོ་མཁྱེན་ཕ་གི་དེ་བིར་མཁྱེན་བརྩེ་དང་ང་ཚོ་འཛིན་གྲྭ་10་པ་ར་རེད། དེ་གསུངས་སོང་། ཁོང་ཚོ་ཡང་ཕེབས་དགོས་རེད། དེ་ནས་ཁྱོད་ཡང་ཡོང་ན་ཤོག་ཟེར། དེ་ནས་ང་ཡང་ཨེ་ན་དེ་ནས་དེ་ང་ཚོ་གི་གུང་སེང་དེ་སྤྱི་ཟླ་5་པ་ལ་རེད། མེ་ནང་ལ་རེད་བ། སྤྱི་ཟླ་5་པ་ནས་ཟླ་བ་2་ཀྱི་གུང་སེང་ཡོད་རེད། དེ་དུས་ང་འགྲོ་ཡིན་པ། དེའི་གི་རྗེས་ལ་ཟླ་བ་6་ཙམ་ང་པད་ནོར་ཚང་གི་བཤད་གྲྭ་ལ་བསྡད་དེ་རེད། དེ་དགོངས་པ་ཞུས་ནས་ཕ་གི་མཛོད་ཁྲིད་རེད། ཆ་ཚང་མགོ་ནས་མཇུག་བར་དུ་མཛོད་དེ་ཕལ་ཆེར་ང་ཟླ་བ་6་7་ཙམ་ཕ་གི་པད་ནོར་གྱི་བཤད་གྲྭ་ལ་བསྡད་ཡིན། མཁན་པོ་རིན་ཆེན་གྱི་མཛོད་དེ་ཡང་ཆ་ཚང་ཁོང་གི་སྐུ་མདུན་ནས་ང་བལྟས་ཡོད་རེད་ལ། དེ་དུས་དེ་ནས་ད་ལྟ་ང་ཚོ་གི་མཁན་ཆེན་དེ་ནས་པད་མ་ ཤེས་རབ། ཤེས་རབ་དང་མཁན་པོ་རྣམ་གྲོལ་དེ་ཚོ་ང་ཚོ་ལ་ཅོ་པན་བྱེད་རེད། ཁོང་ཐུགས་རིག་ཚ་བོ་འདུག་ཨ། དེ་ནས་ང་ཚོ་ལ་མཛོད་དེ་དེ་ཡང་ལབ་ལབ་བཟོ་འདྲ་བཏང་ཡ་བཟོ་འདྲ་ཡོད་རེད་བ། ཊུའུ་ཤན་བཟོ་འདྲ་དེ། དེ་ནས་མཁན་པོ་རྣམ་གྲོལ་གྱིས་གནང་གི་རེད། དེ་ནས་དེ་དུས་དེ་ནས་ང་ཟླ་བ་6་ཙམ་པད་ནོར་གྱི་བཤད་གྲྭ་ལ་མཛོད་བལྟས་མྱོང་། དེའི་གི་རྗེས་ལ་ཡང་མཁན་པོ་རིན་ཆེན་ཕ་གི་རྒྱལ་རྫིང་ལ། དེ་དུས་ད་མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ་ཕ་གི། ད་ལྟ་མཁྱེན་བརྩེ། ད་ལྟ་ང་ཚོ་མཁྱེན་བརྩེ། རྫོང་སར་མཁྱེན་བརྩེ། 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 ཁོང་རྣམ་པ་གི་དེ་དུས་འཆར་གཞི་ཕལ་ཆེར་70་80་སོ་79་དང་ 1980ཡིན་ས་རེད། འདི་གཡས་གཡོན་རེད། དེ་ནས་ཕ་གི་དགོན་པ་ལྟ་ཡག་གི་འཆར་གཞི་ནང་དུ་ཝེསྟ་སི་ཀིམ་རྒྱལ་འཛིང་ལ། དེ་ནས་འཕྲིན་ལས་དེ་ཚོ་ཕེབས་ཡོད་རེད། ས་ཆ་དེ་ཟིག་དེ་དུས་དེ་ནས་ཁོང་ཕ་གི་ཤེར་ཕྱིན་ང་ཚོ་ལ་དེ་ནས་ཟླ་བ་གཉིས་རིང་ལ་ཕ་གི་ཤེར་ཕྱིན་ཁྲིད་གནང་སོང་། དེ་དུས་འབྲུག་ནས་གཉིས་ཙམ་འདུག་མཁན་པོ་རེད་ཟེར་ནས། དེ་ནས་ང་དེ་དུས་ཡང་ཤེར་ཕྱིན་ཡང་ད་ཟླ་བ་གཉིས་ཙམ་རེད་རྒྱབ་པ། ད་ཞུ་གུང་སེང་ང་ཡོད་མ་རེད། དེ་དུས་ཧོང་ད་དེ་ག་ཚོད་དེ་མཁན་པོ་རིན་ཆེན་གྱི་སྐུ་མདུན་ནས་ང་དཔེ་ཆ་སོ་ད་ལྟའི་ཆ་ལ་ཏོག་ཙམ་དཔེ་ཆ་གི་གོ་བ་སོ་ད་དེ་མཁན་པོ་རིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་རེད་སོ་ད་དྲན་གྱི་ཡོད། ཆི་རེད་ཟེར་ན་མཐོ་རིམ་སློབ་གྲྭ་ལ་ཡོང་དུས་ཙམ་པ་ཏོག་ཙམ་དཔེ་ཆ་གི་གོ་བ་སོ་ད་ཕོག་དེ་ཡོད་དུས་ཙམ་པ་དེ་ལ་དགེ་རྒན་དེ་ཚོ་གསུང་དུས་ཙམ་མགོ་ཚོས་ཀྱི་འདུག་ཨ་ལ། རྨང་གཞི། རྨང་གཞི་དེ་ཏོག་ཙམ་ཡོད་དེ་རེད། འདི་གི་འདི་འདྲ་སོ། དེ་དང་ཁྱེད་ཐུགས་རིག་པ་ཡག་པོ་ཡོད་ས་རེད། དང་པོ་ཐོག་མ་ནས་ད་ལྟ་དེ་གི་རྡོ་རྗེ་གདན་ནས་ཡང་བཀའ་སློབ་གང་གསུང་བ་དེ་ད་ལྟ་ ཨ་ལས་འདི་དྲན་གྱི་འདུག་དྲན་གྱི་འདུག་ ད་དེ་དང་གི་ཐུགས་ཡང་བླ་སློབ་གི་དེ་ཁོ་རང་ལིང་འཕྲོ་གི་ཡིན་གྱི་རེད་བ། དེ་འདྲའི་ཅིག་པའི་ཐུགས་ལ་ངེས་པོ་བྱུང་བ་དེ། དེ་ནས་ད་ཁྱེད་སྤྱིར་བཏང་གི་ཡང་ཆོས་བརྒྱུད་ཀྱི་ཆ་ནས་ཡིན་ན་ཡང་འབྲུག་པ་བཀའ་བརྒྱུད་རེད་དེ་ཡོད་རེད་བ། ད་འབྲུག་པ་བཀའ་བརྒྱུད་ཟེར་བ་དེ་སྔ་ཕྱི་ལོ་རྒྱུས་ངོས་ནས་ཡིན་ན་སྟོད་འབྲུག་གནམ་གྱི་སྐར་མ། སྨད་འབྲུག་ས་ཡི་རྩི་ཤིང་ག་རེ་ཡིན་ན་ད་གང་ལྟར་ཡང་ཧ་ཅང་གི་དཔེ་རྒྱ་ཆེན་པོ་ཞིག་རེད་བ། དེ་ཁྱད་པར་དུ་ཧི་མ་ལ་ཡའི་རི་ཁུལ་ནས་ང་ཧེ་མི་ལ་འགྲོ་མྱོང་། དེ་འདྲ་ཡིན་དུས་ད་ལ་དྭགས་ཧེ་མི་ནས་བཟུང་སྟེ་དཔེ་མི་སྲིད་པ་རྒྱ་ཆེན་པོ་རེད་བ། ལགས་རེད་ལགས། དེ་འདྲ་ཡིན་དུས་ད་འབྲུག་པ་སྔ་ཕྱི་དུ་ད་གཙང་རིས་པ་ལ་སོགས་པ་ད་དེ་ཚོ་རྣམ་ཐར་ཡང་གང་ལ་གང་འཚམ་རེ་ཀློག་མྱོང་། ལགས་རེད། དེ་འདྲ་ཡིན་དུས་ད་ཁྱེད་རྣམ་པའི་ད་གི་ཁུ་ནུ་གི་ས་ཆ་དེ་ལ་ཡང་འབྲུག་པ་བཀའ་བརྒྱུད་ཀྱི་དམིགས་བསལ་གྱི་སྐྱེས་བུ་དམ་པ་དེ་འདྲ་ག་འདྲ་བྱུང་ཆེན་པོ་བྱུང་མྱོང་རེད། ལགས་རེད་ལགས། ད་ཁུ་ནུ་ལ་ད་ངས་ད་ལྟ་ཡང་བཤད་ཀྱི་ཡོད། ཁུ་ནུ་ལ་ནང་ཆོས་དེ་དང་ཤོས་དར་ཡ་དེ་འབྲུག་པ་བཀའ་བརྒྱུད་རེད་ལ། འབྲུག་པ་བཀའ་བརྒྱུད་རེད། ཆི་རེད་ཟེར་ན་རྒྱལ་བ་རྒོད་ཚང་པ་དེ་ཚོ་ཁུ་ནུ་ལ་ཕེབས་ཡོད་རེད། ད་ལྟ་ཁུ་ནུ་ལ་རྒོད་ཚང་བྲག་ཕུག་ཟེར་ནས་ཡོད་རེད། ལགས་སོ་ལགས་སོ། རེད་བ་ལ། དེ་ནས་ཕ་གི་དེ་ནས་སྤྱི་ཟླ་བརྒྱད་པ་ལ་རེད། ད་བོད་ཟླ་ལྔ་པ་དྲུག་པ་སོ་འདྲ་ཆགས་ཀྱི་ཡོད་རེད། དེ་དུས་ག་དུས་ཡིན་ན་ཚེས་པ་15ལ་ཁོང་ཚོ་གི་ཚོགས་འཁོར་ཚོགས་ཡག་འདུག་རྒོད་ཚང་བྲག་ཕུག་ལ། དེ་ནི་ཁོང་ཚོ་ལ་དྲིས་དུས་འདི་ག་དུས་ནས་རེད་ཟེར་ནས་ལབ་ན་ལོ་400ལྷག་ཙམ་དེ་ནི་འདི་འདྲ་རེད་ཟེར་ནས་བཤད་ཡག་འདུག་རྒྱལ་བ་རྒོད་ཚང་པ་གི་འདི་བྱུང་འདུག་བ་ལ། འདིའི་གི་རྗེས་ལ་ནི་སྟག་ཚང་རས་པ་ཡིན་ནའི་ཕེབས་ཡོད་རེད། དེ་ནས་ང་ཚོ་ཁུ་ནུ་ཡུལ་རྒྱལ་སྤྲུལ་སྐུ་དེ། སྐུ་ཕྲེང་བརྒྱད་པ་རེད་ད། ཁུ་ནུ་ཡུལ་རྒྱལ་སྤྲུལ་སྐུ་དེ་རེད་བ། ཁོང་གི་གདན་ས་དེ་གོང་དཀར་བདེ་ཆེན་ཆོས་འཁོར་དེ་རེད། བོད་བདེ་ཆེན་ཆོས་འཁོར་དེ་རེད། རེད་བ། དེ་ནས་ཁོང་ཕ་གིར་ཁྲི་འདོན་གནང་དགོས་རེད། དེ་ནས་ཕལ་ཆེར་བསྟན་པ་སྐྱོང་ས་དེ་ཁུ་ནུ་ལ་རེད། ཁོང་ཁུ་ནུ་ལ་དགོན་པ་དེ་བཀྲ་ཤིས་སྒང་ཟེར་ཡ་དེ་རེད། ད་བོད་ཀྱི་ས་མཚམས་རེད། བཀྲ་ཤིས་སྒང་དགོན་པ་ནས་བོད་མཐོང་གི་རེད། ས་ཞིང་དེ་ཚོ་ཕ་གིར་མཐོང་གི་རེད་ལ། ཧོ་འདི་རེད། བཀྲ་ཤིས་སྒང་རེད་རེད་བ། དེ་ནས་འབྲུག་པ་བཀའ་བརྒྱུད་མ་གཏོགས་ཡོད་མ་རེད་ཁུ་ནུ་ལ། དེ་ནས་ཡིན་ནའི་ལོ་ཙཱ་རིན་ཆེན་བཟང་པོ་ཡང་ད་ཁུ་ནུ་སྤི་ཏི་གི་ས་མཚམས་ལ་བྱུང་ཡོད་རེད་བ། དེ་ནས་ངོ་མ་ལོ་ཙཱ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད་མ། དེ་ཕྱིས་སུ་དེ་ནས་སྐུ་ཕྲེང་དྲུག་པ་གི་སྐབས་སུ་པཎ་ཆེན་སྐུ་ཕྲེང་དྲུག་པ་གི་སྐབས་སུ་པཎ་ཆེན་དྲུག་པ་དེ་བོད་ལ་བོད་མ་རེད་རྒྱ་ནག་ལ་གདན་ཞུས་རྒྱ་ནག་ལ་ཕེབས་ཡོད་རེད་བ། དེ་དུས་ཚབ་སོ་འདྲ་དེ་དེ་ནས་ལོ་ཙཱ་རིན་ཆེན་བཟང་པོ་ལ་བཞག་འདུག་བ། ཕ་གི་བཀྲ་ཤིས་ལྷུན་པོ་གི་སྐུ་ཚབ་སོ་འདྲ་དེ། དེ་དུས་དེ་ནས་ཁོང་གིས་བཀྲ་ཤིས་ལྷུན་པོ་ལ་གུ་གེ་ཁང་ཚན་ཟེར་ནས་དེ་ནས་ཁུ་ནུ་པ་དེ་ཚོ་ཁུ་ནུ་པ་དང་སྤི་ཏི་པ་གི་ཆེད་དུ་འདི་བཟོ་ཡོད་རེད། ལགས་སོ། ད་ག་རེ་ཟེར་ཁང་ཚན་སོ་འདྲ་བཟོ་ཡོད་ར། ད་འདིའི་གི་རྗེས་ལ་ནས་དེ་ནས་མི་དེ་ཚོ་ཁ་ཤས་དེ་ནས་བཀྲ་ཤིས་ལྷུན་པོ་འགྲོ་ཡ་སོ་འདྲ། ད་ལྟ་དགོངས་དག་ད་ལྟ་རིན་ཆེན་བཟང་པོ་དེ་རིན་ཆེན་བཟང་པོ་སྐུ་ཕྲེང་རྗེས་མ་གསུང་གི་ཡོད་རེད། རེད། ད་རྗེས་མ་རྗེས་མ་རེད་བ། རྗེས་མ་འདི་ད་ལྟ་དེ་རེད། ད་ལྟ་དེ་ངོ་མ་ད་ཡོད་མ་རེད། བྱས་ཙང་འདི་རིན་ཆེན་བཟང་པོ་ཡང་དངོས་གནས་བྱས་ན་ཁོང་གི་ཉམས་ལེན་རྙིང་མ་ཡིན་དགོས་རེད་བ། ཡ་དེ་དུས་གསར་མ་བྱུང་མེད་བ་ལ། ལགས་སོ་ལགས་སོ། གསར་མ་དེ་ཕྱིས་སུ་བྱུང་རེད་བ། རེད་རེད། མ་རེད་བས་ལ། རེད་རེད། དེ་ཡིན་ན་ཡང་ད་ད་ལྟ་དེ་ད་རིན་ཆེན་བཟང་པོ་ག་རེ་རེད་ཟེར་ན་ཁོང་དེ་ཡང་སྲིད་དེ། དེ་ནས་བཀྲ་ཤིས་ལྷུན་པོ་ལ་ཕེབས་ར། དེ་ནས་པཎ་ཆེན་སྐུ་ཕྲེང་དྲུག་པ་གི་སྐབས་སུ། ལགས་སོ། དེའི་གི་རྗེས་ལ་ད་དགེ་ལུགས་ཀྱི་མིང་ཐོག་ནས། ལགས་སོ། ད་དེ་ནས་ཁུ་ནུ་ལ་ཕལ་ཆེར་དེ་ནས་གྲྭ་པ་དེ་ཚོ་གྲོངས་མཁན་དེ་ཚོ་དེ་ཡ་གི་བཀྲ་ཤིས་ལྷུན་པོ་ལ་ཕེབས་དགོས་འོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དགེ་ལུགས་ཡང་མང་པོ་རེད། དེ་མིན་ངོ་མ་འབྲུག་པ་བཀའ་བརྒྱུད་མ་གཏོགས་འོ་མ་རེད། ད་མིང་འབྲུག་པ་བཀའ་བརྒྱུད་རེད། ཉམས་ལེན་ནི་རྙིང་མའི་ཉམས་ལེན་ནང་བཞིན་ར་ཆོ་ག་ས་ལིང་ང་ཚོ་ག་རེ་བཏང་གི་ཡོད་པ་དེ་འདྲ་བཟོ་འདྲ་རེད། ད་ཡིན་ན་ཡང་ད་ལྟ་ཁྱེད་དེ་སོང་དེ་ངས་དེའི་ཞོར་ལ་མར་ད་འཕྲོས་ལས་དྲི་བ་ཞིག་ཞུ་ཡིན། ད་ཡང་འབྲུག་པ་བཀའ་བརྒྱུད་དང་རྙིང་མ་ཟེར་ན་མཚམས་མཚམས་མ་ད་དཔེ་གཏེར་ཆོས་ཀྱི་ཕྱོགས་དང་དེ་ནས་རྒྱུན་གྱི་ཉམས་ལེན་མང་པོ་ཞིག་ད་དཔེར་ན་འབྲུག་པ་བཀའ་བརྒྱུད་ཀྱི་ད་ལྟ་ང་ཚོ་འབྲུག་པ་པདྨ་དཀར་པོ་དང་དེ་སོགས་ལ་གཤིན་རྗེ་གི་སྐོར་དང་ད་དེ་ཚོ་དཔེ་རྒྱ་ཆེན་པོ་རེད་འདུག་བ། ཡིན་ན་ཡང་ད་ཆོས་དྲུག་དང་ཁྱད་པར་དུ་ཅིག་འབྲུག་པ་བཀའ་བརྒྱུད་རང་གི་ཐུན་མོང་མ་ཡིན་པའི་དཔེར་ན་ད་ང་ཚོ་ལོ་རིས་དང་དར་མ་དབང་ཕྱུག་དང་རྣལ་འབྱོར་བཞི་དང་ད་འདི་འདྲ་མང་པོ་ཞིག་ཡོང་འདུག་བ། ང་ཉེ་ཆར་རང་བདུན་ཕྲག་གཉིས་སྔོན་ན་ ཨ་རི་འགའ་ཞིག་རིན་པོ་ཆེ་སྐུ་མདུན་སོང་། ཁོང་ང་ལ་ལོ་རེའི་དར་མ་དབང་ཕྱུག་གི་རྣམ་བཞིར་གྱི་མགུར་དེ་ཁྲིད་ཟེར་ན་འདྲ་ཁྲིད་ལུང་གནང་ཡག་པོ་དཔེ་གསུངས་གནང་སོང་། དེ་འདྲ་ཡིན་དུས་ད་འབྲུག་པ་བཀའ་བརྒྱུད་ཐུན་མོང་མ་ཡིན་པ་དཔེ་མང་པོ་འདུག་བ། དེ་ཚོའི་སྐོར་དུ་ཁྱེད་ཀྱིས་གཙོ་བོ་ཤེས་ས་དེ་ག་བ་ནས་ཤེས་ཡིན། ལགས་སོ་ལགས། ད་ལྟ་ངས་ཞུ་ཡ་དེ་གྲོང་གསེབ་འདི་ཚོ་ནང་གི་འདི་ཞུ་ཡིན་ར། དེ་ནི་རེད། ནམ་རྒྱུན་ང་ཚོ་ཆོ་ག་ཕྱག་ལེན་གཏོང་ཡ་འདི་འདི་གི་ཐོག་ནས་ཞུ་ཡིན་མ་གཏོགས་ར། དེ་མིན་ད་ཡང་ཅིག་ལྟ་གྲུབ་དང་ཉམས་ལེན་དང་དེ་ཚོ་ད་ཏན་ཏན་རེད། ནཱ་རོ་ཆོས་དྲུག་དང་ཕྱག་རྒྱ་ཆེན་པོ་ད་མིང་ག་རེ་ནས་འདི་འདྲ་བྱེད་ཀྱི་ཡོད་རེད་ལ། དེ་ནས་དང་ཤོས་དེ་ང་ད་འབྲུག་པ་བཀའ་བརྒྱུད་ཀྱི་ཉམས་ལེན་ལབ་ན་མ་ལབ་ན་ཁུ་ནུ་ལ་ལུགས་སྲོལ་དཔེ་ཡག་པོ་ཅིག་འདུག་རེད་བ། གནའ་སྔ་མོ་ནས་དར་ཏེ་འགྱོ། དེ་གི་མིང་དེ་ལ་ཆོས་ཞུ་ཟེར་ནས་ལབ་ཀྱི་འདུག་ཆོས་ཞུ་བ། ཆོས་ཞུ། ཆོས་ཞུ་ཟེར་ནས་མིང་དེ་ཆོས་ཞུ། དེ་ག་རེ་བྱེད་ཀྱི་འདུག་ཟེར་ནས་ལབ་ན་ཉི་མ་10་གི་ཝརཀ་ཤོབ་བཟོ་འདྲ་འདུག་བ། ཉི་མ་10་གི། ཉི་མ་10་ནང་ལ་ཉི་མ་བདུན་དེ་ཕྱག་འཚལ་བཅུག་གི་འདུག་བ། དེ་ནི་ཧིན་རྒྱུ་འབུམ་གཅིག་གི་མདོས་བཟོ་འདྲ། འབུམ་གཅིག་གི་ཚབ་བཟོ་འདྲ་དེ་ཉི་མ་བདུན་ལ་སྟོང་ཕྲག་བཞི་གཅིག་ཕྱག་བཙུགས་ཀྱི་རེད། སྐུམ་ཕྱག་རེད། ད་རྐྱང་ཕྱག་མ་རེད། རེད་བ། ཉི་མ་བདུན་ཕྱག་འཚལ་བཅུག་དེ་ནས་དེའི་གི་རྗེས་ལ་ཉི་མ་གསུམ་དེ་སེམས་ཁྲིད། དེ་ནས་འདི་པད་དཀར་གྱི་ཕྱག་ཆེན་ཟིན་བྲིས་ཀྱི་ཐོག་ནས་མར་རྡེའུ་ཤིང་བུ་ནས་ཡར་རིམ་པ་བཞིན་དུ་དེ་ནས་སེམས་འཚོལ་བཅུག་གི་རེད། མིང་ཁོ་རང་སེམས་འཚོལ་ལབ་ཀྱི་རེད། སེམས་འཚོལ་བ་ཟེར་ནས། ད་མི་དེ་ཚོ་ལ་ཁྲིད་ཁ་ཅིག་གནང་། དེ་ནས་མི་དེ་ཚོ་ཕར་ཞིང་ཁ་དེ་ཚོ་ལ་འགྲོ། ཁང་ཐོག་ལ་འགྲོ། དེ་ནས་ཤིང་སྡོང་གི་འོག་ལ་སོགས་འདྲ་སྒོམ་བརྒྱབ་ནས་དེ་འདྲ་བྱས་ནས་ཉི་མ་གསུམ་རིང་ལ་དེ་འདྲ་སེམས་འཚོལ་ཟེར་ནས་བྱེད་ཡག་གི་ལུགས་སྲོལ་དེ་འདྲ་འདུག་ཡག་པོ། དེ་ནས་མཐའ་མ་ཉིན་མོ་དེ་འཕོ་བ་སྦྱང་ཡག་ཟེར་ནས། འཕོ་ཆོས་ཞུ་གི་རེད། འཕོ་བ་སྦྱང་གི་རེད། འཕོ་བ་སྦྱང་དུས་ཙམ་པ་དེ་ནི་གྲུབ་དབང་ཤཱཀྱ་ཤྲཱི་གི་འཕོ་བ་བྱ་རྫོགས་མ་ཟེར་ནས་ཡོད་རེད། འབྲུག་པ་བཀའ་བརྒྱུད་ལ། འདི་རྩ་ཀུ་ཤ་འདི་བཙུགས་གི་འདུག་བ། སྤྱི་གཙུག་ལ། འོ་འདི་ལུགས་སྲོལ་འདི་ཡོད་རེད། འདི་ངོ་མ་ནས་འདུག་ད་ང་ཆུང་དུས་ནས་འདི་གྲྭ་པ་མ་བཟོ་གོང་ནས་ད་འབྲུག་པ་བཀའ་བརྒྱུད་ཀྱི་ཉམས་ལེན་འགོ་བཙུགས་ས་དེ་འོ་འདི་ཆོས་ཞུ་འདི་ངས་བྱས་མྱོང་ལ། དེ་ལོ་རེ་རེ་ཐེངས་མ་གཅིག་རེ་ཡོད་རེད་ད། མ་རེད། ད་འདི་དུས་ཚོད་ལ་ར། དེ་ནས་ད་ལོ་ཁ་ཤས་ཁ་ཤས་ཀྱི་རྗེས་ལ་དེ་འདྲ་ནང་ཡུལ་སྤྲུལ་སྐུ་གི་གནང་གི་རེད། རེད་བ། དེ་ནས་འདི་ང་ཁྱེད་ལ་ཞུ་ཡ་ན། དེ་ནས་ཡུལ་སྤྲུལ་སྐུ་ད་དགུང་ལོ་བགྲེས་པོ་ཆགས་ནས་ར། དེ་ནས་ཞུ་དེ་ནས་གནང་ཐུབ་ཀྱི་མི་འདུག་ཟེར་ནས་གསུངས། ད་ཁོང་ཚོ་གིས་ང་ལ་ཨུ་ཚུགས་བརྒྱབ་སོང་། སྐུ་མཁྱེན་ད་ཁྱོད་དེ་ནས་ཁྱོད་རྩ་ནས་ཞུ་གི་ཡིན་ཟེར་ཆོས་ཞུ། 2012་ལོ་ལ། ལགས་སོ་ལགས་སོ། 2012་ང་དེ་དུས་ལ་དྭགས་ལ་ཡོད། ལགས་སོ། དེ་ནས་ངས་བསམ་ཚུལ་འདི་སྲོལ་འདི་གནས་དགོས་ཀྱི་འདུག་རྒྱུན་འདི་གནས་དགོས་ཀྱི་འདུག་དེ་ནས་ངས་ཁོ་རང་ཚོ་ལ་འོ་ཡ་དེ་མི་75་ཙམ་འདུག་ར། ང་ཚོ་ཕ་ཡུལ་གྱི་མི་དེ་གཞོན་སྐྱེས་དང་དེ་ཚོ་ལ་རེད། སྤོ་རྨོ་དེ་ཚོ་ད་གནང་གི་མ་རེད། གཞོན་སྐྱེས་དེ་སྤོ་རྨོ་དེ་ཚོ་བྱས་མྱོང་ཡོད་རེད་བ། ངོ་མ་ནས། དེ་ནས་གསར་པ་གསར་པ་དེ་དེ་ནས་ངས་ལ་ཡིན་ད་འགྲིག་གི་རེད་ལ། ཡིན་ནའང་ང་འདི་ཀུ་ཤ་འདི་མ་བཙུགས་ན་བསམ་ནས་དངངས་སྐྲག་ཡོད། རེད་བ། ད་ཀུ་ཤ་འདི་མ་བཙུགས་ན་ཚང་མ་གི་མགོ་ལ་ཀུ་ཤ་འདི་འཛུགས་དགོས་ར། འཕོ་བ་ཉིན་མོ། དེ་ནས་ཁོང་ཚོ་ད་ནི་ཟླ་བ་དྲུག་ད་དུས་ཚོད་ལེན། ཨོ་ཀེ་ལ་ཡིན་ངས་ཁྲིད་ཁྲིད་དགོས་ལ། ཡིན་ནའང་འཕོ་བ་ཉིན་མོ་ཡུལ་སྤྲུལ་སྐུ་དགུང་ལོ་བགྲེས་པོ་ཡིན་ན་མཇུག་རྩ་བྱས་ན་འགྲིག་གི་འོ་རེད་ཟེར། འདི་མིན་ན་ཁྲིད་དེ་ཚོ་ཆ་ཚང་ངས་འགྲིག་གི་རེད། འབུམ་གཅིག་གི་ཁྲིད་ཡིན་ན་རེད། སེམས་ཀྱི་ཕྱག་ཆེན་ཟིན་བྲིས་ཡིན་ན་རེད། དེ་ཚོ་ངས་བྱས་ཆོག་གི་རེད། དེ་ཡིན་ན་འཕོ་བ་ཉིན་མོ་འདི་ཡིན་གཅིག་མིན་གཅིག་རིན་པོ་ཆེ་འཇུག་དགོས་ཡོད་ཟེར། ད་འདི་གཅིག་ཁྱེད་རང་ཚོ་གྲ་སྒྲིག་བྱས་ཐུབ་ན། དེ་ནི་ངས་འདི་ནས་ཁྱེད་རང་ཚོ་ལ་ཁྲིད་ཆོག་གི་རེད་ཟེར་ནས་ཞུས་ཡིན་པ། དེ་ནས་རིན་པོ་ཆེ་གིས་ཧོ་ཡ་གསུངས་རེད། དེ་ནས་ང་ཡང་དངངས་སྐྲག་སོ་འདྲ་ལངས་སོང་། དེ་ནས་ངས་ཡང་དེ་ནས་ཏོག་ཙམ་སྦྱངས་ཡིན་པ། ལགས་སོ། ཡང་བསྐྱར། དེ་ནས་དེ་དུས་འདི་འབྲུག་གི་བླ་མ་རྒན་རྒྱལ་མཚན་ཟེར་ནས་གོ་མྱོང་ཆེ། གོ་མྱོང་ཡོད་ན་རྒྱལ་མཚན་ཟེར་ནས། རྒྱལ་མཚན་ཨ་ལས། ལགས་སོ་ལགས། རྒྱལ་མཚན་འབྲུག་པ་བཀའ་བརྒྱུད་ཡང་དེང་སང་ཉམས་ལེན་ཡག་པོ་རྩིས་གནང་གི་འདུག་ལགས་སོ། འབྲུག་ནས་རེད། ལགས་སོ། དེ་ཁོང་གི་འདི་རེད། བླ་མ་བསོད་ནམས་ནོར་བུ་གི་སློབ་མ་རེད། ཨོ་ལགས་སོ་ལགས་སོ། དེ། ད་ལྟ་མིང་མི་བླ་མ། དེ་ད་ལྟ་བསོད་ནམས་བཟང་པོ། དེ་ང་ཚོ་རྫོང་སར་མཁྱེན་བརྩེ་གི། བསོད་ནམས་བཟང་པོ་ར། བསོད་ནམས་བཟང་པོ། བསོད་ནམས་བཟང་པོ། རེད་རེད་རེད། བསོད་ནམས་བཟང་པོ་གི་ངོས་འཛིན་བྱས་བཞག་རྒྱུ་གི་བླ་མ་རྒྱལ་མཚན་ཟེར་ནས་དེང་སང་ཉམས་ལེན་དངོས་གནས་དཔེ་འདུག་ད། ཁོང་ཉམས་ལེན་དཔེ་ཡག་པོ་འདུག་ང་དྲི་བ་ཁ་ཤས་ཅིག་འདི་ཚོ་གི་ཞུས་མྱོང་ར། དཔེ་གོ་བདེ་པོ་གསལ་པོ་ཉམས་མྱོང་གི་ཐོག་ནས་གསུང་ཡ་དེ་འདྲ་ནང་བཞིན་ང་ཚོར་སོང་། གང་ལྟར་དེ་ནས་ཁོང་ནི་ང་ཚོ་ལ་ཨོ་རང་ག་བ་རྒྱ་གར་ས་ཆ་ཅིག་ལ་ར་བ། ཁོང་གདན་ཞུས་རེད། དེ་ནས་ང་སྐད་སྒྱུར་དང་རོགས་པ་གི་ཆེད་དུ་ང་ཡང་འགྲོ་ཡིན་པ། ཟླ་བ་ཉི་མ་ལྔ་ཙམ་གི་རིང་ལ། དེ་དུས་དེ་ནས་ངས་ཁོང་རྩ་ནས་འདི་ཡང་བསྐྱར་ཅིག་འདི་འཕོ་བ་འདི་ཡང་བསྐྱར་ཁྲིད་ཁ་ཅིག་ཞུས་ར་བ། དེ་ནས་འདི་གི་རྗེས་ལ་ང་ཁྱུག་ཙེ་ཏཱའི་ཝན་འགྲོ་ཡིན་པ། ཏཱའི་ཝན་འགྲོ་དུས་ཚོད་ཉི་མ་15་ཙམ་ སྐར་མ་15་15་ཙམ་སྦྱངས་ངས། མང་པོ་སྦྱངས་ན་ཡག་པོ་འོང་། སྐར་མ། དེ་ནས་ཐག་ཐག་ཚེ་འདི་སྐུ་ཤ་འདི་བཟོ་གི་འདུག་ལགས་སོ། དེ་ནས་སྣང་དག་མི་འདུག་ར་བ། དེ་ནས་འགྲིག་གི་རེད། དེ་ནས་ཚུར་ཡོང་། དེ་ནས་འདི་བྱས་ཡིན་པ། དེ་ནས་ལགས་སོ། ཆོས་རྒྱུགས་འདི་ངས་དེ་ནས་ཁྲིད་ཡིན། ཁྲིད་ནས་འདི་ཉིན་དངོས་གནས་ངའི་བསམ་པ་ནི་རིན་པོ་ཆེ་སྐུ་བགྲེས་པོ་རེད་བ། པུས་མོ་ན་བསྡད་དགོས་རེད། ཕལ་ཆེར་ཕེབས་ཐུབ་ཀྱི་མ་རེད་བཟོ་འདྲ་བསམ་སོང་། དེ་ནས་དངོས་གནས་ཕེབས་ཐུབ་མ་སོང་ར། དེ་ང་དཔེ་སེམས་ཁྲལ་ལངས་སོང་། སེམས་ཁྲལ་གྱིས་དེ་ནས་འཕོ་བ་གི་ངོས་ཉོ། དེ་ནས་ཕག་མོ་གི་ཁྲིད་དེ་ཚོ་ཚང་མ་བཏབ། སང་ཉིན་ར་པ་རོ་པའི་དེ་འདྲ་ཅིག་འཕོ་བ་འདི་འདྲ་ཅིག་བྱེད་དགོས་རེད་ད། སྒོམ་དགོས་རེད་ད་བཟོ་འདྲ་ལ་རེད་བ་ད། དེ་ནས་ལགས་སེ་བསྡད་མྱོང་། དེ་ནས་ངས་གུར་དྲག་གི་ཐོག་ནས་བདག་བསྐྱེད་དེ་ཚོ་བཏང་། བགེགས་དེ་ཚོ་ཅིག་བྱེད་ག་བྱེད། དེ་ནས་འདི་འཕོ་བ་འདི་སྦྱང་བཅུག་གི་མ། དངོས་གནས་ཆུ་ཚོད་ཕྱེད་ཀ་མ་གཏོགས་ཐོབ་མ་སོང་། མི་75ཚང་མ་ལ་སྐུ་ཤ་འདི་བཟོས་སོང་ར། མི་ཚེ་ང་དགའ་སོང་། དེ་ནས་མདོར་ན་ག་ད་འདི་ངས་འབྲུག་པ་བཀའ་བརྒྱུད་ཀྱི་ཉམས་ལེན་ཆོ་ག་འགོ་བཙུགས་ཡ་དེ་ཉམས་ལེན་དེ་འོ་འདི་ཡིན་ར་བ་ལ། དེ་ནས་དེའི་གི་རྗེས་ལ་ང་དེ་ནས་ཝཱ་ར་ཎ་སི་སླེབས་ཚར་བའི་རྗེས་ལ་ནཱ་རོ་ཆོས་དྲུག་ཞུ་དགོས་ཀྱི་འདུག་བསྟན་སོང་། ཉམས་ལེན་བྱེད་ཡ་གི་གོ་སྐབས་ད་རག་གི་མ་རེད་དེ། ཡིན་ན་ཡང་ཁྲིད་རྒྱུན་འདི་སོ་སོ་ལ་ཡོད་དགོས་ཀྱི་འདུག་བསམ་ནས་82ལོ་ར་རེད། 1982ལ་དེ་ནས་བཀྲ་ཤིས་གཞུང་ལ་འགྲོ་ནས་རྟོགས་ལྡན་རིན་པོ་ཆེ་ལ། རྟོགས་ལྡན་ཨམ་ཁྲིད་ལ། རེད། ཕ་གི་རྟོགས་ལྡན་མང་པོ་ར། ཡ་ཡ། རྟོགས་ལྡན་ཨམ་ཁྲིད་ལ་ཞུས་ཡིན། ད་སྐུ་མཁྱེན་ནཱ་རོ་ཆོས་དྲུག་ང་ཚོ་ལ་གནང་རོགས། དེ་དུས་བོད་ནས་ཅིག་ཕེབས་ཤག་གྲྭ་པ་ཅིག་དེ་ནས་ང་བྱས། དེ་ནས་བློ་བཟང་བཟང་པོ་ང་ཚོ་ཞུས་ཡིན། དང་པོ་ད་ཁོང་གིས་ད་གནང་རེད་འགྲིག་གི་རེད་ཟེར་ནས་གསུངས་སོང་། རྟོགས་ལྡན་ཨམ་ཁྲིད། རྟོགས་ལྡན་སྦྱིན་བདག་དེ་ཚོ་གིས་འགྲིག་གི་མ་རེད་ཟེར། དེ་འདྲ་ག་བ་ཆོག་གི་རེད། ད་འདི་མ་རེད། འགྲིག་གི་མ་རེད་ཟེར་ནས་ཏོག་ཙེ་ཁ་པོ་ནང་བཞིན་ཆ་གྲོགས་བྱས་སོང་ར། དེ་ནས་ཡིན་ན་ཡང་ཁོ་སྔོན་འགྲོ་ནས་བཏང་ཤག་སྤྱོད་འཇུག་ནས་བཏང་ཚར་ཤག་མ་འོངས་པ་ལ་ཉམས་ལེན་བྱེད་ཀྱི་ཡིན་ལབ་དགོས་རེད། འདི་བལྟས་ན་དགའ་གི་རེད་ཟེར་ནས་རྟོགས་ལྡན་ཨམ་ཁྲིད་ཀྱིས་ཐག་གཅོད་གནང་། དེ་ནས་ཁྲིད་གནང་སོང་ར། ཟླ་བ་གཉིས་ཙམ་གྱི་རིང་ལ། དེ་ནས་ང་ཚོ་འཁྲུངས་སྐོར་དེ་ཚོ་སྦྱང་གི་ཡོད། འཁྲུངས་སྐོར་སྦྱང་དུས་ཙམ་པ། དེ་ནས་རྟོགས་ལྡན་རྣམ་པ་དེ་ཚོ་ཕེབས་ཀྱི་མ་རེད་དང་པོ། དེ་ནས་ཉི་མ་ལྔ་དྲུག་ཙམ་གྱི་རྗེས་ལ་ཚང་མ་རྟོགས་ལྡན་རྣམ་པ་ཡང་ཕེབས་སོང་ར། དེ་ནས་དཔེ་ཡག་པོ། དེ་ནས་འོ་དེ་འདྲ་བཟོ་འདྲ། དེ་ནས་ནཱ་རོ་ཆོས་དྲུག་དེ་ཕ་གི་ཞུས་ཡིན་ལ། དེ་ནས་འདིའི་གི་རྗེས་ལ་ཏོག་ཙེ་འཁྲུངས་སྐོར་དེ་ཚོ་ཏོག་ཙེ་རྒྱབ་ཤེས་ཀྱི་ཡོད་ད། དེ་ནས་ངས་འབུལ་གདན་འདི་ཚོ་ཉོས་ནས་དེ་ཁྱེར་ཡོང་གིན་པ། ཧོ་སི་ཊེལ་ལ་འདི་དེ་སྐད་བཟོ་འདྲ་རྒྱག་གི་ཡང་ཟློས་གར་འཁྲབ་དགོས་པ་ནང་བཞིན་བསྡད་སོང་ར། ད་འདི་མ་བྱས་ན་དགའ་གི་རེད། ད་ཡུག་ཤོད་འདི་ར། ད་དེ་ནས་འདི་བྱེད་གི་མེད། འཁྲུངས་སྐོར་ནི་རྒྱག་གི་མེད་ར། འོ་འདི་བྱས། དེ་གི་རྗེས་ལ་ལོ་83ལོ་ལ་དེ་ནས་ང་ཡང་བསྐྱར་དེ་ནས་ཨམ་ཁྲིད་ལ་དེ་ནས་ཕྱག་ཆེན་གྱི་ཁྲིད་གནང་རོགས་བྱེད་ཟེར་ནས་ཞུ་ག་འགྲོ་ཡིན། ལགས་སོ། དེ་ནས་ཨམ་ཁྲིད་ཀྱིས་གསུང་གི་འདུག་ཕྱག་ཆེན་ཆོས་རྒན་མཁྱེན་བརྩེ་གི་སྐུ་མདུན་ནས་ཨ་བོ་རིན་པོ་ཆེ་ཡོད་ར། གྲུབ་དབང་ཤཱཀྱ་ཤྲཱི་གི་སྲས་ཨ་བོ་རིན་པོ་ཆེ། ད་ལྟ་ཨ་མི་མི་བསོད་ནམས་བཟང་པོ་མ་རེད་བ། གཞན་པ། བསོད་ནམས་བཟང་པོ་མ་རེད། བསོད་ནམས་བཟང་པོ་དང་ཁོང་ཚོ་བླ་སློབ་གཅིག་པ་རེད། གཅིག་པ་རེད། ཁོང་ཚོ་རེད་བ། མཆེད་གྲོགས་རེད་བ། ལ་རེད་ལ། ཨ་བོ་རིན་པོ་ཆེ། ཨ་བོ་རིན་པོ་ཆེ་གི་དེ་ནས་ཨ་བོ་མ་ན་ལི་ཡོད་རེད་ལ། ཨ་བོ་རིན་པོ་ཆེ། ད་གོ་མྱོང་། ཨ་བོ་རིན་པོ་ཆེ་ད་ལྟ་ད་དགོངས་པ་རྫོགས་ཚར་ར། ཨ་བོ་རིན་པོ་ཆེ། དེ་ནས་ཨ་བོ་རིན་པོ་ཆེ་གི་རྒན་མཁྱེན་བརྩེ་ཡོད་རེད། ཁོང་གཟིམ་གི་ཡང་མ་རེད་ད། ཁོང་གཟིམ་གི་འོག་མ་མ་ལུམ་ནང་ལ་འཇུག་གི་རེད། དེ་འདྲ་རེད། ཕྱག་ཆེན་གྱི་ཉམས་ལེན་ད་ཁོང་ནང་བཞིན་ཡོད་མ་རེད་གསུང་གི་འདུག་ད་ལྟའི་ཆ་ལ་ཨམ་ཁྲིད་ཀྱིས་ཏོ་ཁྱོད་ཡར་འགྲོ་དགོས་རེད་ཟེར་ཁྲིད་ཞུས་ན་རེད་བ། དེ་ནི་ངས་ང་ཤེས་གི་མ་རེད་བ། ག་འདྲས་ཡོང་གི་རེད། ད་འདི་ད་ང་ཞུས་ནས་ང་ལོ་ཆུང་ཆུང་བཟོ་འདྲ་རེད། རག་གི་མ་རེད་བཟོ་འདྲ་ཞུས་ཡིན་པ་ལ། དེ་ནས་ཁོང་གིས་མ་རེད་མ་རེད། ངས་ཡི་གེ་གཏོང་བསྐུར་ཆོག་ཟེར། དེ་ནས་ཁོང་གིས་ང་ལ་ཌིག་ཊེཊ་བཏང་། ངས་ཡི་གེ་འདི་བྲིས། ཨམ་ཁྲིད་ཀྱི་མིང་ཐོག་ནས་ང་ཡར་མ་ན་ལི་འགྲོ་ཡིན། དེ་ནས་མ་ན་ལི་འགྲོ་ནས་ཟླ་བ་གཉིས་ཀྱི་རིང་ལ་ར། དེ་ནས་ཕྱག་ཆེན་འདི་ཟིན་བྲིས་འདི་ཉི་མ་རེ་ཉི་མ་གཉིས་སྒོམ་བཅུག་གི་རེད། དེ་ནས་ཡར་འགྲོ། དེ་ནས་རྒྱུགས་བཟོ་འདྲ་ཕུལ་ཡ་ཡིན་ན་ཕུལ། དེ་ནས་ཚུར་ཡོང་། དེ་ནས་དེ་དུས་ཁོང་རྣམ་པ་གི་དགོན་པ་དེ་ཚོ་མི་འདུག་ར། བསྡད་ས་དེ་ཚོ་མི་འདུག་ང་ཟ་ཁང་ཆུང་ཆུང་བཟོ་འདྲ་ཅིག་ཡོད་རེད། ཉི་མ་རེ་ལ་སྒོར་མོ་10་རེ་10་རེ་འདུག་འོ་དེའི་ནང་ང་སྦུག་བྱས་ནས་དེའི་ནང་ལ་དེ་ནས་ཉིན་གང་དཀར་ཟས་སྐོར་གོ། དེ་ནས་དེ་འདྲ་བཟོ་འདྲ་བྱས་ནས་ཟླ་བ་གཉིས་ཀྱི་རིང་ལ་ཕྱག་ཆེན་འདི་ང་ཁོང་གི་སྐུ་མདུན་ནས། རྒན་མཁྱེན་བརྩེ་གི་སྐུ་མདུན་ནས་ཞུས་རེད་ལ། ལགས་སོ། ལགས་སོ། ལ་རེད་ལ། དེ་ནས་ད་ཁྱེད་ཀྱི་དེ་ནས་ཁྱེད་ད་ཝཱ་ར་ཎ་སི་ལ་ཕེབས་ཡག་གི་ཡང་ཅིག་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེད། ཨོ་འདི་དེ་རང་རེད། གལ་ཏེ་མཁན་པོ་རིན་ཆེན་བཀྲ་ཤིས་གཞུང་ལ་བཞུགས་ཡོད་ན་ང་དེ་ཡོང་རྩིས་མེད། དེ་ཡིན་ན་ཡང་དེ་ནས་ཁམས་སྤྲུལ་རིན་པོ་གར་ས་སྐད་དེ། མཁན་པོ་རིན་ཆེན་དེ་ནི་ཁོང་ས་སྐྱ་གོང་མ་རིན་པོ་ཆེ་གིས་དེ་དུས་ཡར་སྐད་བཏང་ར། མན་ཌུ་ཝ་ལ་ལ་སྐད་བཏང་། ཕ་གི་དེ་ནི་མཁན་པོ་སུ་ཡོད་མ་རེད། དཔེ་ཆ་ཁྲིད་མཁན། དེ་ཡིན་དུས་ང་ནི་དཔེ་ཆ་ལྟ་འདོད་མ་གཏོགས་མི་འདུག་ར། དེའི་ཆེད་དུ་དེ་ནི་མཁན་རིན་པོ་ཆེ་ལ་ཞུས་རེད། ག་རེ་བྱེད་དགོས་རེད་ཟེར། ད་ད་ཁྱོད་ཝ་ར་ཎ་སི་འགྲོ་ན་ཟེར། འདི་དགའ་གི་རེད་གསུངས་སོང་། ཕ་གི་ཡག་པོ་ཡོད་རེད་ཟེར། དེ་ནི་ཁོང་གིས་ལམ་སྟོན་བྱས་ནས་དེ་ནི་དེ་དུས་ཁམས་སྤྲུལ་རིན་པོ་ཆེ་འབྲུག་ལ་ཕེབས་ཡོད་རེད། རེད། དེ་དུས་བཞུགས་མི་འདུག་དེ་ནི་ང་ཡང་སྟབས་བདེ་སོང་ར། དེ་ནི་ཁམས་སྤྲུལ་རིན་པོ་ཆེ་བཞུགས་ཡོད་ན་དགོངས་པ་མ་ཞུས་ནས་འགྲོ་ན་ཡག་པོ་ཡོད་མ་རེད། རེད། དེ་ནི་ཁོང་ནི་བཞུགས་མི་འདུག་མེད་དུས་ཙམ་པ་ཞོགས་ཀས་དེ་ནི་ཅིག་ག་རེ་ཟེར་དགོས་རེད། ཆུ་ཚོད་བཟོ་འདྲ་ཆགས་པ་བཟོ་འདྲ་བྱས་ནས་ང་ཚུར་ཡོང་རེད། དེ་ནས་འདི་ཡང་དཔེ་ཡག་པོ་བྱུང་སོང་། འདི་གི་རྗེས་ལ་ཡང་ཁམས་སྤྲུལ་རིན་པོ་ཆེ་ཕེབས་སོང་ར། ཨ་ར་ནི་དེ་ནས་ངས་དེ་འདྲ་དེ་འདྲ་བྱས་ནས་བྱུང་སོང་ཟེར་ནས་ཞུས་ཡིན། ཁམས་སྤྲུལ་རིན་པོ་ཆེ་ལ་ཧ་ལམ་ཁམས་སྤྲུལ་རིན་པོ་ཆེ་ཆོག་མཆན་གནང་བ་ནང་བཞིན་རེད། དེ་ནས་འབྲུག་ལ་ཕེབས་ཚར་བའི་རྗེས་ལ་ཁོང་གིས་ང་ལ་ཕྱག་བྲིས་གནང་སོང་། དེ་ནས་སྤྱིར་བཏང་ཁྱོད་ལབ་ཡོད་ན་ཡག་པོ་རེད། དེ་ཡིན་ན་ཡང་ཁྱོད་ཆོས་བྱེད་ག་འགྲོ་ཤག་དཔེ་མི་སྲིད་རྗེས་སུ་ཡང་ཡག་པོ་རེད། དེ་ནས་ཁྱོད་དེ་ནས་ག་རེ་ཟེར་དགོས་རེད་གོ། སོ་སོའི་ལྟོ་གོས་ལ་བསམ་བློ་མ་བཏང་། ཆོས་བསྟན་པ་དང་འགྲོ་བ་ལ་བསམ་བློ་བཏང་ནས་ཆོས་བྱས། ཕྱི་ད་རོགས་པ་དགོས་ཀྱི་ཡོད་ན་དེ་ནས་ངས་བྱས་ཆོག་གི་རེད་ཟེར་ནས་ཡི་གེ་ལ་སོང་། ད་ལྟ་ཡོད་རེད་བ། དེ་ཡི་གེ་དེ་ང་ལ་འདི་དེ་འདྲ་གསུངས་སོང་། དེ་དུས་ངས་ལབ་ཡིན། ད་ང་དམིགས་བསལ་དེ་འདྲ་གང་མེད། གལ་ཏེ་རིན་པོ་ཆེ་གི་སྦྱིན་བདག་བཟོ་འདྲ་གནང་ན་ང་མཁན་པོ་རིན་པོ་ཆེ་ཧོ་ས་ལ་དེ་ནས་དཔེ་ཆ་བཏང་ནས་འགྲོ་འདོད་ཡོད་ཟེར་ནས་ཞུས་ནས་ང་ཡི་གེ་ཡང་ཕུལ་ཡིན། ཁམས་སྤྲུལ་རིན་པོ་ཆེ་ལ་ང་འབྲུག་ལ་འདི་ལན་འདི་ཕུལ་ཡིན་པ། དེ་དུས་ཁམས་སྤྲུལ་རིན་པོ་ཆེ་ཧ་ལམ་ངའི་ཡི་གེ་དེ་འབྱོར་ཡོད་ཀྱི་རེད་བཟོ་འདྲ་དྲན་གྱི་འདུག་དེ་ནི་དགོངས་པ་རྫོགས་སོང་། དེ་དུས་དེ་འདྲ་གཅིག་བྱུང་རེད། ང་དེ་ཡོང་དགོས་ཡ་དེ་ཕ་གི་བཤད་གྲྭ་ཡོད་མ་རེད། བཤད་གྲྭ་མེད་དུས་ཙམ་པ་དཔེ་ཆ་ལྟ་འདོད་ཡོད་དུས་ཙམ་པ་དེ་གི་དེ་ལས་རེད་ལ་རེད་ལ། དེ་ཁྱེད་བཀྲ་ཤིས་ལྗོངས་ལ་ཡོད་པའི་རིང་ལ་དཔེར་ན་སྐྱབས་རྗེ་ཏིང་ཀུན་མཁྱེན་བརྩེ་རིན་པོ་ཆེ་གི་ཡང་འདི་སྤྱིར་བཏང་གི་བཀྲ་ཤིས་ལྗོངས་ལ་དེའི་སྐབས་དེ་ཤེད་ཅིག་ལ་བཀའ་དབང་དེ་འདྲ་ འདི་ང་ཨན་ཕོར་ཅུ་ནེཊ་འདི་ལོ་གཅིག་གི་སྔོན་ལ་རེད། དེ་སྔོན་མཁྱེན་བརྩེ་རིན་པོ་ཆེ་གི་ཕ་གི་དབང་ལུང་གནང་ཡ་དེ་ལོ་གཅིག་སྔོན་ལ་རེད། ང་ལོ་གཅིག་རྗེས་ལ་བྱུང་རེད་ར། ལ་རེད་ལ། ཡིན་ན་ཡང་འདི་སྔོན་མཁྱེན་བརྩེ་རིན་པོ་ཆེ་ང་བལ་ཡུལ་ལ་ཡང་གཅིག་མཇལ་མྱོང་ར། གཉིས་པ་ང་ཉམས་ཞིབ་བྱེད་བསྡད་ཀྱི་ཡོད། ངའི་ཉམས་ཞིབ་འདི་དེ་རེད། གསང་སྔགས་རྡོ་རྗེ་ཐེག་པ་གི་ལྟ་གྲུབ་ཐོག་འདྲ་རེད། འདི་འབུམ་རམས་པ་གི། འབུམ་རམས་པ་གི། འབུམ་རམས་པ་འདི་ང་སྔགས་ཀྱི་ཐོག་ལ་བྱས་རེད། སྔགས་ཀྱི་ཐོག་ལ་བྱེད་དུས་ཙམ་པ་སྦྱོར་དྲུག་གི་སྐབས་སུ་དཀའ་ངལ་ཞེ་པོ་ཅིག་ད་ག་ས་ག་ལ་འགྲོ་ཡིན་ད། ལ་སྟོད་རིན་པོ་ཆེ་དགེ་ལུགས་ཕྱོགས་ནས་ཡིན་ན་ལ་སྟོད་རིན་པོ་ཆེ་དེ་ཚོ་ལ་ཡང་འདྲི་ཡིན་རེད་བ། བླ་མ་མང་པོ་ཅིག་ལ་འདྲི་ཡིན། དེ་ནས་ཏོག་ཙམ་དཀའ་ངལ་བཟོ་འདྲ་འཕྲད་ནས་དེ་དུས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཝ་ར་ཎ་སི་ལ་ཕེབས་འདུག་ང་ཚོ་གི་ཡུ་པི་མངའ་སྡེ་གི་ཕོ་རེསི་གི་གེསི་ཊི་ཧའུ་སི་ཡོད་རེད། མགྲོན་ཁང་ཡོད་རེད། ཤིང་ནགས་ཁོང་ཚོ་གི་མགྲོན་ཁང་མ་ཧཱ་བོ་དྷི་གི་རྩ་ལ་འདུག་བ། ད་ལྟ་ཡང་ཡོད་རེད་ལ། སྐབས་དེ་དུས་འདི་ཡག་ཤོས་རེད། ད་མདོར་ན་རིན་པོ་ཆེ་འདི་ནང་ལ་བཞུགས་བསྡད་འདུག་དེ་ང་འགྲོ་ཡིན། འགྲོ་ནས་དེ་ནས་འོ་དེ་སྦྱོར་དྲུག་གི་སྐོར་ལ་དེ་ཚོ་ཞུས་ཡིན་ར། དེ་ནས་འདི་ག་ཚ་འདི་ངོ་མཁྱེན་བརྩེ་རིན་པོ་ཆེ་གི་འབྲེལ་བ་མ་གཏོགས་ད་མེད། དེ་དུས་ང་དེ་ནས་རིན་པོ་ཆེ་བཅར་མྱོང་། ཚར་གཅིག་བལ་ཡུལ་ལ་བཞུགས་འདུག་དེ་དུས་ཡང་བཅར་མྱོང་ལ་དེ་འདྲ། དེ་ནས་ཁྱེད་དེ་ད་ཝ་ར་ཎ་སི་ལ་དངོས་སུ་ཕེབས་ནས་ད་ལྟའི་བར་དུ་ད་ལོ་ག་ཚོད་ཕྱིན་ཡོད་རེད་རམ། ལོ་ད་47འགྲོ་གི་རེད། ང་77ལོ་ལ་ར་77ལོ་རེད། 78ཙམ་འགྲོ་གི་རེད། དེ་ནས་ད་ཁྱེད་ཀྱི་ངོས་ནས་སྤྱིར་བཏང་ང་ཚོ་ཝ་ར་ཎ་སི་གི་དེ་གི་སློབ་གྲྭ་དེ་ཚང་མ་ཧ་གོ་ཡོད་རེད། ང་འདྲ་བོ་ཡིན་ན་ཕ་ཡུལ་ནས་ཡོད་དེ་ཧ་གོ་གི་ཡོད་ལ། ད་མཚན་འདྲ་བོ་དང་སྤྱིར་བཏང་གི་ཅིག་སྒྲོམ་གཞི་རགས་རིམ་ཅིག་ཧ་གོ་གི་ཡོད་རེད། ན་ད་ཞིབ་ཆ་དེ་ཅིག་ཤེས་གི་མ་རེད་བ་ལ། དེ་འདྲ་ཡིན་དུས་ད་འདིའི་སློབ་གླིང་དེ་ག་དུས་འགོ་བཙུགས་རེད། ག་རེའི་ཆེད་དུ་རེད། སུ་གི་འགོ་བཙུགས་རེད་ཟེར་ཡ་ཞིག་ཡོད་རེད་བ། དེ་རགས་རིམ་སྙིང་བསྡུས་སུ་སོང་ན། དེ་འགོ་བཙུགས་ཡ་དེ་67ལོ་ལ་འགོ་བཙུགས་ཡོད་རེད། ལགས་སོ་ལགས་སོ། རེད་བ། དེ་དུས་དེ་ནས་རྒྱ་གར་གྱི་སྲིད་བློན་དང་པོ་དེ་ར་རང་བཙན་ཐོབ་ནས་སྲིད་བློན་དང་པོ་པཎྜི་ཏ་ནེ་རུ་ལ། ལགས་སོ། དེ་ནས་རྒྱལ་བ་རིན་པོ་ཆེ་གིས་ཞུས་ར། ལགས་སོ་ལགས་སོ། དེ་ནས་ཆོས་རིག་གཞུང་གི་བསྟི་གནས་ཅིག་དགོས་ཀྱི་ཡོད། དེ་ནས་གནའ་དུས་ཡིན་ན་དེ་ནས་ཧི་མ་ལ་ཡན་རི་རྒྱུད་ཀྱི་སློབ་ཕྲུག་གཞོན་སྐྱེས་འདི་ཚོ་བོད་ལ་དེ་ནས་ཐོས་བསམ་བྱེད་ག་འགྲོ་གི་ཡོད་རེད། དེའི་དཀའ་ངལ་ཡོད་རེད། དེའི་ཆེད་དུ་ཙམ་པ་ད་ལྟ་དེ་ནས་ཅིག་སློབ་གྲྭ་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་གསུང་བའི་རྐྱེན་བྱས་ནས་67ལོ་ལ་འདི་འགོ་བཙུགས་པ་ནང་བཞིན་འདི་དེ་འདྲ་བྱུང་ཡོད་རེད། 67ལོ་ལ་འགོ་བཙུགས་རེད། ལགས་སོ་ལགས་སོ། ལགས་རེད་ལགས། དེ་ནས་ཡིན་དུས་ད་དེའི་སྒྲོམ་གཞི་འདྲ་བོ་རེད། སྒྲོམ་གཞི་དེ་གཙོ་བོ་འདི་གི་དམིགས་ཡུལ་དེ་འདི་རེད་ལ། ཞེས་ནཱ་ལེནྡྲ་གི་བརྒྱུད་པ་ཧོར་བ། དེ་ཉན་ཐོས་ཀྱི་བརྒྱུད་པ་འདི་ད་ཤྲི་ལང་ཀ་དང་འབར་མ་དང་དེ་ཚོ་ལ་མ་ཉམས་པ་བྱས་ནས་ཡོད་ཡོད་ནང་བཞིན་རེད། དེ་ཡོད་རེད་བ། རྒྱ་ནག་ལ་ཡིན་ན་ཡོད་དེ་རེད། ཡིན་ན་ཐེག་པ་ཆེན་པོ་དེའི་ནང་ལ་གསང་སྔགས་རྡོ་རྗེ་ཐེག་པ་དེ་ཕལ་ཆེར་བོད་ནང་ལ་མ་གཏོགས་ ད་ལུང་པ་གཞན་དག་ལ་ཡོད་མ་རེད། དེ་ཉམས་ཆག་བྱུང་ནས་མདོར་ན་ད་རྒྱ་གར་ལ་ཁ་ཆེ་གི་དམག་བྱུང་ནས་བཟུང་སྟེ་ནཱ་ལེནྡྲ་དང་བི་ཀྲམ་ཤི་ལ་དང་དེ་ཚོ་ཚང་མ་གཏོར་ཚར་ར། ད་ཁོང་ཚོ་ལ་རྒྱུན་ནས་རག་གི་ཡོད་མ་རེད། ནང་ཆོས་ཀྱི་གཞུང་དེ་ཚོ་རྒྱུན་ནས་རག་གི་ཡོད་མ་རེད། རེད་བ། དེ་ཡིན་དུས་ཙང་འདི་བསྐྱར་གསོ་བྱེད་ཡག་གི་ཆེད་དུ། གནའ་སྔ་མོ་དེ་ནི་ལེགས་སྦྱར་སྐད་ནས་ཕར་བོད་ཡིག་བསྒྱུར་ར། རེད། ད་ལྟ་དེ་ནི་བོད་ཡིག་ནས་ཚུར་ད་ཁོ་རང་ཚོ་མི་མང་ལ་དེ་ནི་ཕར་སྤྲད་དགོས་ཀྱི་རེད་ཟེར། དམིགས་ཡུལ་གཙོ་བོ་དེ་དེ་རེད་དེ་རེད། དེ་ནི་བོད་ཡིག་ནས་ཚུར་ལེགས་སྦྱར་བསྒྱུར་ཡ་དང་གཅིག་བྱས། དེ་ནས་སོ་སོ་ཧིན་དི་སྐད་ཐོག་ནས་མི་མང་ལ། དེང་སང་ལེགས་སྦྱར་ཡང་ཤེས་མཁན་དཀོན་པོ་ར། རེད་རེད། དེ་ནི་ཧིན་དི་སྐད་ཐོག་ནས་ད་ལྟ་བར་དུ་ང་ཚོ་དེབ་300་ཙམ་བསྒྱུར་ཡོད་རེད། ཧིན་དི་ཐོག་ལ་རེད་བ། ད་ཕལ་ཆེར་ཕལ་ཆེར་ད་ལྟའི་ཆ་ལ་བྱམས་ཆོས་སྡེ་ལྔ་ཡིན་ན་རེད། རིགས་ཚོགས་དྲུག་ཡིན་ན་རེད། དེ་ནས་པྲ་ཀ་ར་ཎ་སྡེ་བདུན་འདི་གི་དབྱིག་གཉེན་གྱི་ཡིན་ན་རེད། ད་དེ་ཚོ་ཚང་མ་ད་ལྟ་རྒྱ་དཔེ་ནང་ལ་རེད་བ། ལེགས་སྦྱར་གྱི་སྐད་དང་ཧིན་དི་སྐད་ལ་ཐོབ་དགོས་པ་རེད། བསྐྱར་བཅོས་བྱས་ཡོད་རེད། དམིགས་ཡུལ་གཅིག་འདི་གཅིག་རེད་དེ་ཡོད་རེད། དེའི་གི་ཆེད་དུ་ང་ཚོ་མཐོ་རིམ་སློབ་གྲྭ་ནང་ལ་སྡེ་ཚན་དྲུག་ཡོད། ལྔ་ཙམ་ཡོད་རེད། གཅིག་ཉམས་ཞིབ་སྡེ་ཚན་ཟེར་ནས་ཡོད་རེད། གཅིག་བསྐྱར་ཞིབ་སྡེ་ཚན་ཟེར་ནས་རེད་བ། བསྐྱར་ཞིབ་བྱེད་ཡ་དེ་དེ་ནས་ནེ་པཱལ་འདི་ཚོ་ལ་མང་པོ་ཅིག་རག་གི་འདུག་བ། མ་དཔེ། མ་དཔེ། རྒྱ་དཔེ་རྙིང་པ། གཙོ་བོ་དེ་རྒྱུད་ཀྱི་སྐོར་ལ་དེ་མང་པོ་ཅིག་རག་གི་འདུག་བ། ཡིན་ན་ཡང་དེའི་ནང་ལ་དེ་ཉམས་ཆག་མང་པོ་ཅིག་བྱུང་ཡོད་ར། འདི་བོད་ཡིག་དང་བསྡུར་ནས་འདི་དེ་ནི་ཉམས་གསོ་བྱེད་ཡ་གཅིག་བྱས། འདི་གི་སྡེ་ཚན་གཅིག་ཡོད་རེད། གཅིག་འདི་སྡེ་ཚན་འདི་ཆ་ཚང་བསྒྱུར་ཡག་གི་བསྒྱུར་བའི་སྡེ་ཚན་རེད། རེད་བ་ལ། གཅིག་འདི་ཚིག་མཛོད་སྡེ་ཚན་ཟེར་ནས་ཡོད་རེད། འདི་ཚིག་མཛོད་བཟོ་ཡ་རེད། བོད་ཡིག་ནས་ལེགས་སྦྱར་གྱི་ཚིག་མཛོད་བཟོ་བསྡད་ཡོད་རེད། རེད་བ། ཀ་ནས་ཨ་བར་དུ་ཕལ་ཆེར་ཕ་གི་པོ་ཏི་འདུག་བ། འདི་16་ཙམ་འདི་ཚང་མ་འདི་རེད། རྒྱ་དཔེ། ལེགས་སྦྱར་ནས་བོད་ཡིག་བསྒྱུར་ཡོད་རེད། དེ་ནི་གསོ་བ་རིག་པ་གི་དེ་ནི་དེ་བོད་ཡིག་ནས་ལེགས་སྦྱར་གྱི་ཐོག་ནས་ཡང་ཡོད་རེད། རྩིས་ཀྱི་སྐོར་ལ་ཡང་བོད་ཡིག་ནས་དེ་ནི་ཚུར་ལེགས་སྦྱར་གྱི་སྐད་ལ་དེ་ནི་ཅིག་ཚིག་མཛོད་བསྒྲིགས་ཡོད་རེད། ཕལ་ཆེར་ཚིག་མཛོད་20、22་ལྷག་ཙམ་དེ་འདྲ། ད་ལྟ་མུ་མཐུད་ནས་ཚད་མའི་ཚིག་མཛོད་རེད། མངོན་པའི་ཚིག་མཛོད་རེད། འོ་དེ་འདྲ་ཡང་ང་ཚོ་བཟོ་བསྡད་ཡོད་རེད། རེད་ལ། དེ་ནི་སྡེ་ཚན་གཅིག་དེ་དེ་ནི་ཧིས་ཊི་རི་གི་སྐོར་ལ། རྒྱལ་རབས་དང་ལོ་རྒྱུས་ཀྱི་སྐོར་ལ་ཡང་གཅིག་སྡེ་ཚན་གཅིག་ཡོད་རེད། གཙོ་བོ་དེ་རེད། དེ་མ་ཡིན་པ་དེ་ནི་ང་ཚོ་ལོ་དགུ་གི་རེད། སློབ་ཚན་དེ་མཐོ་རིམ་སློབ་གྲྭ་ནང་ལ་འཛིན་གྲྭ་དགུ་པ་ནས་འགོ་བཙུགས་དགོས་རེད། དབུ་མ་གོང་མ། འོག་མ། འོག་མ་དང་གོང་མ། འོག་མ་དེ་འཛིན་གྲྭ་དགུ་པ་10་པ། དབུ་མ་གོང་མ་དེ་11 12། དེ་ནི་བསྟན་བཅོས་འཛིན་གྲྭ་དེ་ལོ་གསུམ། དེ་ནི་སློབ་དཔོན་འཛིན་གྲྭ་དེ་ལོ་གཉིས། དེའི་གི་རྗེས་ལ་འབུམ་རམས་པ། ཁྱོན་བསྡོམས་པའི་ལོ་15་ཙམ་གྱི་སློབ་སྦྱོང་རེད་ལ་བྱེད་དགོས་རེད་ལ་རེད་ལ། ད་དེ་དངོས་གཞི་གི་འཛིན་གྲྭ་གི་ནང་ལ་ད་ལྟ་ས་དགེ་བཀའ་རྙིང་ལ་ཟེར་བ་ང་ཚོས་ད་ལྟ་གཙོ་བོ་བོད་བརྒྱུད་ནང་བསྟན་རེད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 ། ཆོས་བརྒྱུད་ཀྱི་དེ་གི་ཆེན་པོ་ཁག་ལ་རེད་ལ། འགྲོ་སྟངས་རང་ཅིག་ལ་རེད་ལ། ལ་རེད་ལ། ཡོད་པ་དེ་རེད་བ། ལ་རེད་ལ། རྒྱ་གཞུང་འདི་ང་ཚོ་དཔལ་ལྡན་ཟླ་བ་གི་རང་འགྲེལ་ཁྲིད་ཀྱི་རེད། རྒྱ་གཞུང་ཁྲིད་མཁན་གྱི་རེད་བ། རྒྱ་གཞུང་དང་རང་གཞུང་སྡེ་ཚན་གཉིས་ཡོད་རེད། རྒྱ་གཞུང་ནང་ལ་མཛོད་ཁྲིད་ན་མཛོད་རང་འགྲེལ་ཁྲིད་ཀྱི་རེད། དབུ་མ་འཇུག་པ་ཁྲིད་ན་དབུ་མ་འཇུག་པ་རང་འགྲེལ་ཁྲིད་ཀྱི་རེད། རྩ་བ་ཤེས་རབ་ཡིན་ན་ཚིག་གསལ་ཁྲིད་ཀྱི་རེད། ཚད་མ་ཡིན་ན་ཚད་མའི་རྣམ་འགྲེལ་ལ་དབང་བློ་དང་དེ་ཚོ་ཁྲིད་ཀྱི་རེད་བ་ལ། རྒྱ་གཞུང་གི་གྲངས་དེ་དེ་འདྲ་ཅིག་རེད། དེ་ནས་རང་གཞུང་གི་གྲངས་དེ་སོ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 ་གི་རེད། ས་སྐྱ་ས་སྐྱ་སོ་སོ། བཀའ་བརྒྱུད། དགེ་ལུགས་རྙིང་མ་ཁོ་ཚོ། དེ་ནས་བོན་གཞུང་ཡང་ཡོད་རེད། འདིའི་ཁ་ལ་རྩིས་ཡོད་རེད། རྩིས་ཡོད་རེད། གསོ་བ་རིག་པ་ཡོད་རེད། གསོ་བ་རིག་པ་ཡོད་རེད་ལ་རེད་ལ། དེ་ནས་ཐང་ག་དང་ཤིང་བཟོ་དང་དེ་ཚོ་ཡང་ཡོད་རེད། ཡིན་རྒྱུ་རིག་པའི་གནས་ལྔ་ཡོད་པའི་ཁུལ་བཟོ་འདྲ་རེད་ད། ལ་རེད་ལ། ལགས་སོ། དེ་འདྲ་ཡིན་དུས་ད་ད་ལྟའི་བར་དུ་སྤྱིར་བཏང་གི་དེ་གི་ཅིག་ད་འདིའི་ནང་ནས་དངོས་སུ་ཐོན་པའི་ད་མཁས་པ་མང་པོ་ཡོད་རེད་བ་ལ། ཅིག་སྤྱི་ཚོགས་ཀྱི་ཐོག་ལ་ཅིག་དེ་གི་ལོ་ཙཱ་གི་ངོས་ནས་ཡིན་ན་འདྲ། དེ་གི་ད་ཅིག་རིགས་སོ་སོའི་ཁོངས་ལ་ཅིག་སྤྱི་ཚོགས་ཐོག་ལ་ཧ་ཅང་ཡང་ཅིག་འབུར་དུ་ཐོན་པའི་ཕྱག་ལས་གནང་མཁན་དེ་འདྲའི་མང་པོ་བྱུང་ཡོད་ཀྱི་རེད་བ། ད་དེ་གི་ཝཱ་ར་ཎ་སི་དེ་ག་རང་ནས། ལ་རེད། ད་དེ་འདྲ་བོ་ཡིན་ན་ད་ལྟ་ཕྱག་ལས་སོ་སོའི་ཁོངས་ནས་དཔེར་ན་བསྒྱུར་ཡིན་ན་འདྲ་འདྲ། ད་དེ་འདྲའི་གི་ཅིག་གཙོ་བོ་དེ་ད་རིག་གཞུང་དང་འབྲེལ་བའི་ཕྱག་ལས་རང་ཞིག་རེད་འདུག་ལ་རེད་ལ། དེ་འདྲའི་གནས་སྟངས་དེ་ག་འདྲ་རེད། དཔེར་ན་ད་ང་བཀའ་ཆོས་སོགས་འདྲ་ཡིན་ན་ང་ཏོག་ཙམ་གོ་གི་རེད་ར། ལགས་སོ། དེ་ནི་ཁོང་ཚོ་སློབ་ཕྲུག་དེ་ཚོ་ག་ན་ག་ན་ཕྱག་ལས་གནང་གི་ཡོད་པ་དེ་ཚོ་ར། ལགས་སོ། དེ་མ་ཡིན་པ་གཞན་དག་དེ་ཚོ་ཏོག་ཙམ་ཁག་པོ་སོགས་འདྲ་རེད། དེ་ཡིན་ན་དཔེར་ན་བཀའ་བརྒྱུད་ལ་བསམ་བློ་གཏོང་ན་འབྲི་གུང་གི་དཀོན་མཆོག་རྒྱལ་མཚན་འདུག་བ། ལགས་སོ། ཡོད་ཡོད། དེ་ནི་ཡོད། དེ་ནི་འཛམ་གླིང་ནང་ཁོང་ཚོ་གི་ཆོས་ཚོགས་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དཀོན་མཆོག་རྒྱལ་མཚན་རེད་བ། འདུག་འདུག་འདུག། དེའི་ནང་བཞིན་རེད། དེ་ནི་མཁན་པོ་བློ་གྲོས། འདི་ཀམ་ཚང་གི་ལ་བསམ་བློ་གཏོང་ན་རེད་བ་ལ། འདི་ཀ་ལུ་རིན་པོ་ཆེ་གི་ཕ་གི་འདི་རེད་བ་ད། རེད་རེད་རེད། ཁོང་ཡང་འདི་ན་རེད། དེ་ནས་བསྟན་པ་རྒྱལ་མཚན་འདི་ཚོ་ཡིན་ན་རེད། སྔོན་མ་བཀའ་བརྒྱུད་ལ་ར་བལ་ཡུལ་ལ་དགོན་པ་ཆེན་པོ་བརྒྱབ་འདི་བ་ག་ས་ག་ལ་ཕེབས་འགྲོ་གི། དེའི་ནང་བཞིན་མཁན་པོ་ཆུང་ཆུང་དང་སིང་ག་པུར་དང་ཐའི་ལེན་ཐའི་ཝན་དང་དེ་ཚོ་དང་ཡུ་རོབ་དང་ག་ས་ག་ལ་སེན་ཊར་མང་པོ་ཅིག་རན་བྱེད་མཁན་མཐོ་རིམ་སློབ་གྲྭ་ནང་འདོན་རྒྱུ་མང་པོ་ཅིག་ཡོད་རེད། བཀའ་བརྒྱུད་ནང་ལ་བསམ་བློ་ཅིག་དང་དཔེར་ན་ད་ལྟ་སི་ཏུ་རིན་པོ་ཆེ་གི་ཡོད་ན་མེད་ན་འདི་བསྟན་འཛིན་ཤཱསྟྲི་འདུག་བ། ང་ཚོ་མཐོ་རིམ་སློབ་གྲྭ་གི་ར་རྒྱལ་ཚབ་ཀྱི་འདི་ནི་སྐྱབས་རྗེ་ཡོད་ན་མེད་ན་འདུག་བ། ཁོ་གི་མིང་ག་ང་ལ་གུ་རུ་ཇི་གུ་རུ་ཇི་ལབ་དེ། ཁོང་གི་མིང་འདི་ག་རེ། འོ་དེ་འདྲ་བཟོ་འདྲ་རེད་བ་ལ། ད་འདི་ནི་ང་ཚོ་བཀའ་བརྒྱུད་འབྲུག་པ་བཀའ་བརྒྱུད་ལ་བསམ་ཚུལ་བཏང་ན་མཁན་པོ་བསོད་ནམས་རྒྱ་མཚོ་རེད་བ་ལ། ཁོང་གཉིས་ལ་དྭགས་ནས་མཚན་ཉིད་སློབ་གྲྭ་ནས་ཐེངས་མ་གཅིག་མཇལ་མྱོང་། ཨ་ལས་འོ་དེ་རེད། ད་ལྟ་དགོངས་པ་རྫོགས་ཚར་རེད་བ་ལ། དེ་ནི་ལ་རེད། ཁོང་གི་སྤུན་ཀྱག་དེ་ནི་ཉི་མ་རྒྱལ་མཚན་རེད་བ་ལ། ཁོང་མཁན་པོ་རེད། དེ་ནི་ངག་དབང་བསྟན་འཛིན། དེ་ཚོ་འཇམ་དབྱངས་སེན་ཊར་དེ་ནི་རྡོ་རྗེ་གླིང་ལ་དཔེ་མི་སྲིད་ཕན་ཐོགས་ཡོད་རེད། མང་པོ་ཅིག་ལ། དེ་ནང་བཞིན་མང་པོ་ཅིག་དེ་འདྲ་ཅིག་བྱུང་ཡོད་རེད། དེ་ནས་ས་མཚམས་དེ་ཚོ་ལ་གཟིགས་ན་ཡང་ཁུ་ནུ་དེ་ཚོ་ནང་ལ་དེང་སང་དེ་ནས་ཅིག་གི་བོད་ཡིག་ནས་ཧིན་དི་ཐོག་ལ་བསྒྱུར་ཆོག་ཆོག་མང་པོ་ཡོད་རེད། སློབ་ཕྲུག་ར་དེ་ནང་བཞིན་ཨ་རུ་ན་ཅལ་ལ་ཡིན་ན་རེད། ལ་དྭགས་དེ་ཚོ་ནང་ལས་བྱེད་པ་མང་པོ་མཐོ་རིམ་སློབ་གྲྭ་ནས་འདོན་རྒྱུ་མང་པོ་ཡོད་རེད་ལ། ད་ལྟ་བར་དུ་ཕལ་ཆེར་2500་ལྷག་ཙམ་སློབ་ཕྲུག་འདོན་ཡོད་ཀྱི་རེད། ད་སློབ་དཔོན་འཛིན་གྲྭ་དང་བསྟན་བཅོས་འཛིན་གྲྭ་རེད་བ། རེད་རེད། ཕལ་ཆེར་ཕྱག་ལས་མེད་མཁན་འོ་མ་ཚང་མ་ལོ་ལ་ལས་ཀ་རག་བསྡད་ཡོད་རེད། རེད། འདི་ཚོ་ཚང་མ་ལོ་གི་ཅིག་གི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཕྱག་ལས་གནང་བསྡད་ཡོད་རེད་མ་གཏོགས་དེ་མིན་པ་གཞན་དག་ཡོང་ཡ་ཡོད་མ་རེད། ང་ཚོ་སློབ་གྲྭ་ནས་ཐོན་མཁན་གྱི་རིགས་དེ་ཚོ་གི་གཞན་དག་ད་ག་རེ་ཡོང་རེད་བ། དེའི་ནང་བསྡད་དགོས་རེད། ག་ས་ག་ལ། བསམ་གྱིས་མི་ཁྱབ་པ་རེད་བ། དངོས་གནས་སློབ་གྲྭ་དེ་གི་ཕན་གོ་རེད་དྲན་གི་ཡོད། ད་དེ་དེ་ཡིན་ད་ཡིན་ད། ལགས་སོ་ལགས་སོ། དེ་ད་ལྟ་སྔ་བྱུང་མཁས་དབང་སེམས་དཔའ་རྡོ་རྗེ་བ། ལ་རེད་ལ། དེ་དང་ད་དེ་འདྲ་བ་ཡིན་ན་སློབ་སྦྱོང་དེ་འདི་ནས་གནང་ཡོད་རེད་པས། དཔེ་ཆ། མ་རེད། ཁོང་དང་པོ་བཀྲ་ཤིས་ལྷུན་པོ་ལ་ཕེབས་རེད། ཨ་ལས་ལགས་སོ། རེད། ལགས་སོ། ཁོང་བཀྲ་ཤིས་ལྷུན་པོ་ལ་ཁུ་ནུ་ནས་རེད་བ། བཀྲ་ཤིས་ལྷུན་པོ་ལ་ཕེབས། བཀྲ་ཤིས་ལྷུན་པོ་ལ་ལོ་ཁ་ཤས་ཅིག་སྦྱངས་འཇུག་རེད། རིག་གནས་དང་འདི་ཚོ་གྲངས་འདི་ཚོ་ཚད་མ་འདི་ཚོ་ཡང་ཕལ་ཆེར་བཀྲ་ཤིས་འདི་བོད་མ་བྱུང་བར་དུ་ཁོང་ཡོད་རེད། དེ་ནས་འདིའི་གི་རྗེས་ལ་ཁོང་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་ལེགས་སྦྱར་གཙུག་ལག་ལ་དེ་ནས་སློབ་དཔོན་འཛིན་གྲྭ་དེ་ཐོན། དེ་ནས་ཁོང་ལེགས་སྦྱར་ཡང་ཡག་པོ་རེད། དེའི་གི་རྗེས་ལ་དེ་ནས་ང་ཚོ་མཐོ་རིམ་སློབ་གྲྭ་ལ་དགེ་རྒན་གནང་རེད། དགེ་རྒན་གནང་བ་རང་རེད་དོ། དགེ་རྒན་ང་ཚོ་གི་དགེ་རྒན་རེད། ངའི་དགེ་རྒན་རེད། ངའི་དགེ་རྒན་རེད། ངས་ཁོང་གི་སྒྲོལ་མའི་རྒྱུད་ཀྱི་འགྲེལ་པ་ཟེར་བ་དང་དེ་འདྲའི་ དེབ་ཁ་ཤས་ཀྱི་རྩོམ་གནང་གི་ཡོད་རེད། ལྷག་པར་དུ་ད་ལྟ་དེ་ནི་ཚད་མའི་དེ་ཁོ་ན་ཉིད་ཀྱི་འགྲེལ་པ་ཡག་པོ་ཅིག་བཟོས་གནང་འདུག་བ། རེད། དེ་ནི་ཁོང་གིས་དེ་ནི་གྲུབ་མཐའ་གི་སྐོར་ལ་དེབ་གཉིས་བཟོས་བཞག་འདུག་བ། དེའི་ནང་ལ་དེ་དེབ་དང་པོ་དེ་རྒྱ་གར་གྱི་གྲུབ་མཐའི་སྐོར་ལ་དེ་ཁོང་རྒྱ་གར་གྱི་གྲུབ་མཐའི་སྐོར་ཡག་པོ་མཁྱེན་གྱི་ཡོད་རེད་བ། རེད་རེད་རེད། དེའི་ཕྱིར་ནི་དཔེ་གསལ་པོ་ཡག་པོ་འདུག་དེ་ང་ཁ་ཉིན་འདི་ཉེ་ཆར་རང་སེ་ར་ཕྱིན་ནས་ལྷ་རམས་པ་ཐོན་མཁན་དགེ་བཤེས་གྲོགས་པོ་ཞིག་ཡོད། ཁོང་ཡོད་ཅོག་དགོས་ཡོད་ལ་ཨ་དགོས་ལ་ཡོད། ད་ཁོང་ཉི་མ་ཁ་ཤས་ཅིག་བལ་ཡུལ་ལ་ཡོང་གི་ཡོད་ཟེར། ང་ལ་དེ་ནམ་ཡོང་གི་ཡིན་ལབ། ད་ངས་མཇལ་དགོས་བསམ་གི། ད་ང་ཚོ་གི་ནམ་རྒྱུན་གི་ཁ་ཅིག་ཁ་ཅིག་འདྲ་བོ་དང་རེད། སྔ་རྒོལ་པ་མང་པོ་ཅིག་ཡོད་རེད་བ་ཡ། ལ་རེད་ལ། ཡིན་ན་ཡང་ཡག་པོ་ཅིག་ངོས་ཟིན་གི་ཡོད་མ་རེད་བ། དགེ་འདུན་ཆོས་འཕེལ་གི་ཡང་ཅིག་ཕྱག་ག་རེ་ཟེར། ཕྱག་ཁྲིམས་ཆ་ཤས་ཆེད་དུ་གསར་བ་ཡི། ཤོག་ངོས་འབེན་དུ་བཀོད་དེ་མཚོན་རྣོན་པོས། རང་སྡེ་མཁས་པའི་དགྲ་ལྷའི་དཔངས་བསྟོད་འདི། གཞན་སྡེའི་དཔའ་བོ་ད་དུང་གསར་པ་མིན་ཟེར། ཁོང་ཚོ་གི་སྡུག་ས་ང་ས་རྐྱང་རྐྱང་ཚར་བླངས་ནས་རེད་བ། དེ་ཚང་མ་ང་ལ་བཞག་བསྐྱར་དུ་ང་ཚོ་དགག་པ་བརྒྱབ་པ་དེ་ཚོ་ཁོང་ཚོ་ལ་ཁེལ་ཡོད་མ་རེད་ད་ལབ་ཡ་ཅིག་ཡོང་སོང་འདུག་དེ་འདྲ་ཡིན་དུས་དངོས་གནས་ཀྱི་བཞེད་པ་ཚང་མ་དེ་ཧ་གོ་དགོས་ཡོད་རེད་ལ། རེད་ལ། དེ་འདྲ་དེ་སྐོར་གྱི་དེ་དེབ་དཔེ་ཡག་པོ་ཡོད་པ་དེ་ངས་གོ་སོང་། རེད། ལྷག་པར་དུ་ཡང་དེ་ངོ་མ་ཟམ་གདོང་རིན་པོ་ཆེ་གིས་ཡང་གསུངས་སོང་ར། ཁོང་གིས་དེ་གནའ་དུས་ཀྱི་བོད་ཀྱི་གཞུང་ནང་ལ་ཡོད་མཁན་གྱི་ཕྱི་རོལ་པ་དགག་པ་དེ་ཡོད་རེད་བ་ལ། དེ་ཚོ་ད་ལྟ་མང་པོ་ཅིག་བསྒྱུར་ཚར་རེད་ཟེར། རེད། མང་པོ་བསྒྱུར་ཚར་རེད། བསྒྱུར་དགོས་ཡོད་རེད་བ་མ་ཚད། རེད། བསྒྱུར་ད་བསྒྱུར། དེ་ཡིན་དུས་ཙང་ད་ལྟ་སེམས་དཔའ་གཅིག་གི་དེའི་ནང་ལ་དེང་སང་དེ་ནས་ཅིག་གི་རིག་བྱེད་ཀྱི་ག་རེ་ལབ་དགོས་རེད། གྲངས་ཅན་གྱི་ག་རེ་ལབ་དགོས་རེད། རིགས་པ་ཅན་པ་བྱེ་བྲག་པ་དང་དེ་ནས་རིག་བྱེད་མཐའ་པ་དེ་ཚོ་གི་དེང་སང་གི་ག་རེ་ག་རེ་ལབ་གི་ཡོད་པ་དེ་ཚོ་ཡང་ཁོས་བཞག་ཟེར་དེ་ཡག་པོ་བཟོ་འདྲ་འདུག་ཟེར་ནས་གསུང་གི་འདུག་ར། ཕལ་ཆེར་དེ་འདྲ་ཡིན་ས་རེད། ཡིན་ས་རེད། ཡིན་ས་རེད། དཔེ་གནད་འགག་ཆེན་པོ་རེད་འདུག་དེ་ནས་ད་ཁྱེད་འདི་ལ་ལོ་40་ཡར་མར་ཅིག་ཟིན་འགྲོ་གི་འདུག་སྐུ་ཚེ་མང་ཆེ་བ་དེ་འདི་ནས་བཞུགས་བཞག་འདུག་སྤྱིར་བཏང་ང་ཚོ་དེ་ཁུ་ནུ་བླ་མ་ཡང་རྒྱ་གར་ལ་ཕེབས་ནས་མང་ཆེ་བ་དེ་ཝཱ་ར་ཎ་སི་ལ་བཞུགས་རེད་བ། ཝཱ་ར་ཎ་སི་བཞུགས། ཤིང་སྡོང་གི་སྲིད་སྒྲུབ་དེ་ལ་བཞུགས། འདི་གྲོང་གསེབ་ཟེར་ན་འདྲ་དེ་འདྲའི་གི་ཅིག་ཧིན་དི་གི་ལྷ་ཁང་དང་ཁང་པ་དེ་འདྲའི་ནང་ལ་བཞུགས་ཟེར་ནས་མང་པོ་འདུག་བ། རེད་ལ་རེད་ལ། དེ་འདྲ་ཡིན་དུས་ཁོང་གིས་ཅིག་ག་རེ་ཟེར་དགོས་རེད། དཀའ་ཐུབ་ཀྱི་སྤྱོད་པ་ཟེར་ན་འདྲ་འདྲ་དེ་འདྲ་ཡིན་བྱས་ནས། ང་འདི་མཇལ་ཁ་འགྲོ་མྱོང་། ཨོ་ལགས་སོ། ངོ་མ་ཨེ་ན་འཇུག་ས་ཧོ་རེད་བ། ལགས་སོ། ཁོང་ ག་འདྲ་ཡོད་རེད། ཁང་ཐོག་གསུམ་པ་ལ་འདུག་རེད་བ། ཁང་པ་ཐབས་ཆག་ཅིག་མ་གཏོགས་མི་འདུག་འོག་གི་ཁང་ཐོག་གཉིས་འདི་ད་ཡག་པོ་བཟོ་འདྲ་འདུག་ར། གསུམ་པ་འདི་ད་ཧ་ལམ་དཔེ་སྐྱོ་བོ་བཟོ་འདྲ་འདུག་དེ་ཡིན་ན་ཡང་གང་ལྟར་འདིའི་ནང་ལ་འཇུག་དགོས་རེད་ལ། ཡིན་རྒྱུ་འདི་ཧིན་དུ་གི་ཆོས་ལུགས་ཅིག་གི་མ་ཊ་རེད། དགོན་པ་རེད། རེད་རེད། ཁོང་འདིའི་ནང་ལ་འཇུག་དགོས་རེད་ཟེར་ནས་ལབ་སོང་ལ། དེ་ག་ད་ང་མཇལ་ཁ་འགྲོ་མྱོང་། རེད་རེད། དེ་ལས་འདི་ད་ཁྱེད་རང་རང་དེ་གཙོ་བོ་དེ་འདི་ནས་ཡར་འབུམ་རམས་པ་ཐོན་པའི་བར་དུ་ལོ་ག་ཚོད་ཅིག་གནང་ཡོད་རེད། དེ་ནས་རྗེས་ལ་འདི་ནས་ཕྱག་ལས་གཙོ་བོ་ག་རེ་གནང་ཡོད་རེད། འབུམ་རམས་པ་ཐོན་ཡ་དེ་ང་སློབ་དཔོན་འཛིན་གྲྭ་དེ་ང་86ལོ་ལ་ཐོན་རེད། ལགས་སོ། 86ནས་89བར་དུ་དེ་ནས་སྔགས་ཀྱི་སྐོར་ལ་དེ་ནས་ཉམས་ཞིབ་བྱས་ནས་འབུམ་རམས་པ་དེ་89ལོ་ལ་ཐོན་སོང་ང་། ལགས་སོ་ལགས་སོ། ལོ་གསུམ། དེའི་གི་རྗེས་ལ་ང་ལོ་གཅིག་ལ་དྭགས་མཚན་ཉིད་སློབ་གྲྭ་ལ་རྒྱ་གཞུང་དགེ་རྒན་རག་ཡོད་རེད། ཨོ་ལགས་སོ་ལགས་སོ། དང་ཤོས་བསྐོ་བཞག་དེ་ང་ལ་དྭགས་མཚན་ཉིད་སློབ་གྲྭ་ལ་རེད། ལོ་གཅིག 89དང་90གི་བར་ལ་ལ། ཨོ་ལགས་སོ། དེ་ནས་90ལ་དེ་མཐོ་རིམ་སློབ་གྲྭ་ལ་ས་གནས་ཐོན་སོང་ཨ། དེ་ནས་དེ་ལ་གང་། དེ་ནས་90ལོ་ལ་ང་དེ་མཐོ་རིམ་སློབ་གྲྭ་གི་རྒྱ་གཞུང་དགེ་རྒན་རག་རེད། ཨོ་ལགས་སོ་ལགས་སོ། དེ་ནས་དེའི་གི་བར་ལ་ད་གོ་སྐབས་མང་པོ་བྱུང་སོང་། དངོས་གནས་བྱས་ན་ང་སྐད་ཡིག་དེ་ཚོ་གས་ཤེས་ཀྱི་མ་རེད་ད་ལ། དབྱིན་ཇི་དེ་ཚོ་ང་གས་ཤེས་ཀྱི་མ་རེད། ཡིན་ན་ཡང་དེ་ནས་ཅིག་དཔེ་ཆ་དེ་ཚོ་ཕྲ་ལ་ཕྲན་བུ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ར་ཨ་རི་ལ་exchange program ཤེས་རིག་བརྗེ་ལེན་གྱི་ཐོག་ནས་ཟླ་བ་6ཙམ་ཨ་རི་ལ་ཡང་བསླབ་མྱོང་། དེ་ནས་ཟླ་བ་6ཙམ་ཏཱས་མེ་ནི་ཡ་ཨོ་སི་ཀྲེ་ལི་ཡ་ལ་ཡང་ཟླ་བ་6ཙམ། དེ་ནས་འཛིན་གྲྭ་ལེན། ལ་རེད་ལ། དེ་ནས་དགེ་རྒན་ཆེན་མོ་བསོད་ནམས་ཐག་ཆོད་ཡོད་ས། ཨོ་དེ་ཡོད་ས་དེ་ལ་ང་ཟླ་བ་6ཁྲིད་རེད་ལ། དེ་ནས་འདི་གི་རྗེས་ལ་དབྱིན་ཇི་ལུང་པ་ལ་ཡང་ལོ་གཅིག་དང་ཕྱེད་ཀ་ཙམ་ཨོག་སི་ཕོར་ལ་བསྡད་ཡིན། ཡིན་ན་ཡང་ཤེས་ཀྱི་ཡོད་མ། ཡིན་ན་ཡང་བསྡད་ཡ་དེ་འདྲ་བསྡད་ཡིན་ར། དེ་ནང་བཞིན་གྱི་དེ་ནས་གུང་སེང་དེ་ཚོ་གི་སྐབས་སུ་དེ་ནས་སུའུ་ཙེར་ལན་དང་དེ་ཚོ་ལ་ཡང་འཛིན་གྲྭ་དེ་ཚོ་ཁྲིད་ག་འགྲོ་མྱོང་ལ། དེ་ནས་མང་ཤོས་ང་ཏའེ་ཝན་འགྲོ་དགོས་དེ་དུས། ཐའེ་ཝན། ཏའེ་ཝན་ལ། ཏའེ་ཝན་ལ་ལོ་མང་པོ་འགྲོ་རེད། ཕལ་ཆེར་ཁྱོན་བསྡོམས་ན་ལོ་གསུམ་ཙམ་བསྡད་ཡོད་རེད་ང་ཏའེ་ཝན་ལ། བཟོ་ཚན་ལ། བཟོ་ཚན་ལ། ཆེ་བཟོ་ཚན་ཏའེ་ནན་ལ་ཡ་ཡོད། ཐའེ་ནན། ཀམ་ཚང་གི་དགོན་པ་ཧོ་བ། ཨོ་ཡ་ལགས་སོ། ཨོ་འདི་ལ། འདི་ལ་ང་ད་འདི་ནི་ཟླ་བ་གཉིས་གཉིས་ག་དུས་ཡིན་ནའང་ཁོ་རྩ་ལ་འགྲོ་དེ་རེད། ཁོ་ལ་ང་རྒྱབ་སྐྱོར་ཡག་པོ་ཞུས་ཡོད་རེད། ད་ཁོ་རང་ལ་དཔེ་ཆ་ཡིན་ན་ཡང་ཕྱག་ཆེན་ཟླ་བའི་འོད་ཟེར་ཡིན་ན་རེད། སྤྱོད་འཇུག་ཡིན་ན་རེད། ཐར་རྒྱན་ཡིན་ན་རེད། བྱང་ཆུབ་ལམ་སྒྲོན་ཡིན་ན་རེད། རི་ཆོས་ཐབས་ཀྱི་མཇལ་དུམ་ཡིན་ན་རེད། རི་ཆོས་ཡིན་ན་རྩིབས་སྟོང་འཁོར་ལོ་ཡིན་ན་རེད། དེ་ནི་ཕྱག་ཆེན་རེད། དེ་ཚོ་གི་སྐོར་ལ་མང་པོ་ཅིག་ཁོ་ལ་ཁྲིད་ཡང་ཁྲིད་རེད་ར། ཨོ་དེ་དགོན་པ་ནང་ལ། དགོན་པ་ནང་ལ། དེ་ནི་ཁོ་ཚོ་གི་ཆོ་ག་ཕྱག་ལེན་འདི་ཚོ་བསྒྱུར་ཡང་བསྒྱུར་ནས་སྤྲད་ཡོད་རེད། མང་པོ་བསྒྱུར་ནས་སྤྲད་ཡོད་རེད་ང་། ཁོ་ལ་ཁོ་རང་ལ་ཡང་རྒྱབ་སྐྱོར་བྱས་རེད། ང་ལ་ཡང་ཕན་སོང་རེད་བ། མདོར་ན་གང་ལྟར་ཡང་དེ་ནི་ཏའེ་ཝན་ལ་ང་ཤུགས་མང་ཤོས་དེ་ང་ཏའེ་ཝན་ལ་འགྲོ་མྱོང་། དེ་ནས་རྒྱ་གར་གཞུང་གི་ངོས་ནས་ནི་2010ནས་2015བར་དུ་ལ་དྭགས་མཚན་ཉིད་སློབ་གྲྭ་གི་ངེས་སྟོན་པ་བྱས་རེད། ང་འགྲོ་རེད། དེ་དུས་མཐོ་རིམ་ལ་དྭགས་མཚན་ཉིད་སློབ་གྲྭ་དེ་དེ་མ་གཏོགས་ཡོད་མ་དེ་ག་རེ་ཟ། གཙུག་ལག་ཁང་མ་རེད། ཡུ་ནི་ཝར་སི་ཊི་མ་རེད། ཨོ་ལགས་སོ། རེད་བ། ཀོ་ལེཇ་ཅིག་འདྲ་བོ་རེད། ཀོ་ལེཇ་ཟེར་ན་ད་ཨིན་སི་ཊི་ཊུ་ཊི་རེད་ད། ང་ཚོ་མཐོ་རིམ་སློབ་གྲྭ་ནང་བཞིན་ངོ་མ་མཐོ་རིམ་སློབ་གྲྭ་ནང་བཞིན་རེད། ཨོ་རེད་རེད་རེད། ལགས་སོ་ལགས་སོ། དེ་ནས་འདི་ལ་དེ་ནས་རྒྱ་གར་གཞུང་དང་འབྲེལ་བ་བྱས་ནས་ར་ཕ་གི་འདི་ལ་ཡང་དེ་ནས་མཐོ་རིམ་སློབ་གྲྭ་གི་ངོས་འཛིན། གཙུག་ལག་སློབ་གྲྭ། གཙུག་ལག་སློབ་གྲྭ་ངོས་འཛིན་བྱེད་ཐུབ་སོང་། ལོ་ལྔ་གི་རིང་ལ་རེད་བ། དེ་ནས་ཁྱོན་བསྡོམས་ངས་ཕ་གི་ལོ་བཞི་དང་ཕྱེད་ཀ་གི་རིང་ལ་བསྡད་དུས་ཙམ་པ་དེ་ནས་མི་69ཙམ་བསྐོ་བཞག་བྱས་གསར་པ། བསྐོ་བཞག་ལས་བྱེད་པ། དགེ་རྒན་དང་ལས་བྱེད་པ་བསྐོ་བཞག་བྱས། ལགས་སོ་ལགས་སོ། རེད་བ། དེ་ནས་ཕ་གིར་ངོ་མ་རྒྱ་གཞུང་མ་གཏོགས་ཡོད་མ་རེད། རྒྱ་གཞུང་མ་གཏོགས་ཡོད་མ་རེད། རང་གཞུང་ཡོད་མ་རེད། ལགས་སོ་ལགས་སོ། དེ་ནས་ངས་བསམ་སོང་། རང་གཞུང་མེད་ན་དེ་ནས་ང་ཚོ་ཧི་མ་ལ་ཡན་དང་བོད་ཀྱི་ཆོས་རིག་གཞུང་ག་བ་ཡོང་གི་མ་རེད་བ། རེད་རེད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་ཆོས་ལུགས་བཞི་དེ་དགོས་ཀྱི་འདུག་ཟེར། རེད་བ། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དེ་དགོས་ཀྱི་འདུག་ཟེར་ནས་ཡང་གཞུང་དང་མཉམ་དུ་འབྲེལ་བ་བྱས་ནས་སྡེ་ཚན་བཞི་དེ་ཡང་གསར་དུ་འགོ་བཙུགས་ཡིན། ཨོ་ལགས་སོ། 2012 13ལོ་ལ། ཨོ་ལགས་སོ། ཨོ་ལགས་རེད་ལ། ཨོ་དེ་རེད། ད་འདི་ངས་ག་རེ་ཟེར་དགོས་རེད། མི་ཚེ་ནང་ལ་ཏོག་ཙམ་ཅིག་བསྟན་པ་ལ་ཞབས་ཕྱི་ཞུ་ཡ་བཟོ་འདྲ་དེ་ལ་དྭགས་མཚན་ཉིད་སློབ་གྲྭ་ལ་དེ་འདྲ་བྱུང་སོང་བཟོ་འདྲ་ང་དེ་འདྲ་དྲན་གྱི་ཡོད། ལགས་རེད་ལ། དེ་ནས་ཁྱེད་ཡང་བསྐྱར་འདི་ལ། དེ་ནས་2015ལོ་ལ་ཡང་བསྐྱར་དེ་ལ་སླེབས། ལགས་སོ། ལགས་རེད་ལ། དེ་ལ་སླེབས་ནས་དེ་ནས་ཚར་གཅིག་ཡང་ངེས་སྟོན་པ་བཟོ་འདྲ་འདི་ག་རེ་ཟ་ཉེ་བའི་རི་ད་ག་རེ་ལབ་ནས་ཟླ་བ་4ཙམ་གཅིག་བྱས་རེད། ལགས་སོ་ལགས་སོ། དེ་ནས་ཡང་ཟླ་བ་9ཙམ་ཚར་གཅིག་བྱས་ཡིན། ལགས་སོ། དེ་གི་རྗེས་ལ་གཏན་འཇགས་དེ་ད་ལོ་ད་ལོ་གཅིག་ཙམ་འགྲོ་གི་རེད། ལོ་གཅིག་ཙམ་འགྲོ་གི་རེད། ལགས་རེད། ད་ཁྱེད་ཡིན་ན་སྤྱིར་བཏང་གི་ལ་དྭགས་མཚན་ཉིད་སློབ་གྲྭ་གི་ངེས་སྟོན་པ་གནང་རོགས་ལ། རིགས་བདག་གནང་ཡིན་ན་ཡང་དེའི་སྔོན་ལ་ཡང་དེའི་ཉམས་མྱོང་ཆ་ཚང་ད་ཡོད་པ་དེ་འདྲ་རེད་བ། ཡིན་ན་ཡང་འདི་གཙུག་ལག་སློབ་གྲྭ་དེ་དཔེ་མི་སྲིད་པ་མ་འདྲ་བ་ཅིག་ཡོད་རེད་བ་ལ། དེ་འདྲ་ཡིན་དུས་གི་ཅིག་ཆེ་མཐོང་གི་ངོས་ནས་ཡིན་ན་འདྲ། སྤྱིར་བཏང་གི་ཅིག་ཧི་མ་ལ་ཡའི་གི་ད་བོད་ཀྱི་ཆོས་དང་རིག་གཞུང་གི་ཅིག་འཛིན་སྐྱོང་སྤེལ་གསུམ་གི་གནད་འགག་གི་ཆ་ནས་ཡིན་ན། ཁྱད་པར་དུ་ད་ང་ཚོ་གི་བསྟན་པ་ཟེར་བ་དེ་སྤྱིར་བཏང་གི་ད་ཁོ་རང་བསྟན་པ་ཁོ་རང་བཤད་སྒྲུབ་ཀྱི་མཛད་དགོས་རེད་བ། ད་ཡིན་ན་ཡང་མཚམས་མཚམས་ལ་དེ་ཡུལ་གྱི་རྒྱལ་པོ་གི་རྒྱབ་སྐྱོར་ཟེར་བ་དེ་དཔེ་གལ་ཆེན་པོ་ཡིན་པ། ད་ང་ཚོ་རྒྱ་གར་གྱི་ན་ཨ་ཤོ་ཀ་དང་རྒྱ་ནག་གི་ ཡིན་ད་ཡིན་ ཐང་ཐད་ཅིག་དེ་གི་དེ་དཔེར་ན་ཞན་ཙང་དང་དེ་གི་བོད་ཀྱི་ད་ཁྲི་སྲོང་ལྡེ་བཙན་ཡབ་སྲས་ལ་སོགས་པ་ལ་ཡོད་ན་ད་བསྟན་པ་དེ་ང་ཐང་རྒྱས་གི་རེད་བ། ཡིན་ད་ཡིན། བསྟན་པའི་སྦྱིན་བདག་ དེ་མ་གཏོགས་འགྲོ་ས་ཡོད་མ་རེད། བསྟན་པའི་སྦྱིན་བདག་ཆོས་སྐྱོང་རྒྱལ་པོ་ཡང་། ཆབ་སྲིད་རྒྱས་ཤིང་བསྟན་ལ་སྨན་པར་ཤོག་ཟེར་ལ་རེད། སྨོན་ལམ་དེ་ལྟ་བུ་རེད་བ། ད་ཡིན་ན་རྒྱ་གར་དེ་ནང་བཞིན་གྱི་ད་གཞུང་འདི་འདྲ་བོ་ཡིན་ན་རྒྱ་གར་གཞུང་གི་ཐད་ཀར་རྒྱབ་སྐྱོར་ཡོད་པ་ཡིན་དུས་ཡང་བཟང་ཕྱོགས་ཀྱི་ཐོག་ནས་ཡང་དཔེ་གནད་འགག་ཆགས་འདུག་རེད་བ། ད་དེའི་ད་ལྟ་གི་ཆ་ལ་ཁྱེད་རིགས་ཀྱི་བདག་པོ་ཆགས་ཡོད་ར། དེ་འདྲ་ཡིན་དུས་ད་དེ་མ་འདྲ་བ་འགན་འཁྲི་གི་ཐོག་ནས་ཡིན་ན་འདྲ་ཅིག་ག་རེ་ཟེར་དགོས་རེད། གང་ཅི་ད་དང་མ་འདྲ་བ་འདྲ་བོ་ག་འདྲ་ཅིག་འགན་ལྗིད་པོ་ཞིག་ཡོད་རེད་བ། དེ་ག་འདྲ་འདུག་ད། ཨ་ལས། སྤྱིར་བཏང་ང་རེད་བ། མི་རྟག་པ་སོགས་འགྲོ་སྒོམ་བསྡད་མཁན་གྱི་མི་ཅིག་ཡིན། ལགས་སོ། རེད་བ་ལ། ལགས་སོ། སྐར་མ་རབ་རིབ་མར་མེ་མདངས་ཀྱི་བསམ་བློ་གཏོང་མཁན་ཅིག་ཡིན་དུས་ཙམ་པ་དཀའ་ངལ་གང་ཡང་མི་འདུག་ལགས་སོ། ལགས་སོ། དངོས་གནས་དཀའ་ངལ་གང་ཡང་མི་འདུག་རེད་བ། དཀའ་ངལ་གྱི་ནི་འཕྲད་ཀྱི། དཀའ་ངལ་འབྱུང་གི་ཡོད་ཀྱི་རེད་དེ། ཡིན་ནའི་དཀའ་ངལ་འདི་ང་ལེན་གྱི་ཁོ་རང་མེད། ལགས་སོ། ལགས་སོ། རེད་བ། སོ་སོ་གི་ངོས་ནས་སྙིང་ཐག་པ་ནས་ལས་ཀ་ལས་ཀྱི་ཡོད། ལས་དགོས་ཡ་གི་རྒྱུ་མཚན་ང་ལབ་གི་ཡང་ཡོད་ཁོ་རང་ཚོ་ལ་ར། ང་ལ་གསོ་མཁན་འདི་སློབ་གྲྭ་འདི་གི་གསོ་རེད། ལོ་47་རིང་ལ། རེད་བ། འདི་སློབ་གྲྭ་འདི་གི་ང་གི་ཚེ་འདི་གི་མ་རེད། ད་ཚེ་ཕྱི་མ་གི་ལམ་རྒྱགས་ཡང་སློབ་གྲྭ་འདི་གི་བཟོས་པ་རེད། བཀའ་དྲིན་ཆེན་པོ་རེད། རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ང་ཁྱིམ་བདག་གི་སྤོ་སྤོ་ནང་བཞིན་ཆགས་བསྡད་ཡོད་རེད། རེད་བ། ལགས་སོ། འདི་འདྲ་ཅིག་གི་འདུ་ཤེས་ཡོད་རེད་བ། དེ་ལ་ག་རེ་ཡག་ག་བྱེད་དགོས་འདུག་ག་རེ་ཕན་དགོས་ཀྱི་འདུག་དེ་རང་གི་བསམ་བློ་ཅིག་མ་གཏོགས་གང་ཡང་མེད་རེད་བ། ལགས་སོ། དེ་ང་ཁོང་ཚོ་ལ་ལབ་ཀྱི་ཡོད། ང་རང་གི་ངོས་ནས་ནི་སྙིང་ཐག་པ་ནས་ཅིག་དྲང་པོ་དྲང་བཞག་དེ་ལ་སློབ་གྲྭ་ལ་ག་རེ་ཕན་ཡག་ཡོད་པ་དེ་བྱེད་ཡག་གི་དམིགས་ཡུལ་ཡོད། བྱེད་ཀྱི་ཡོད། ཡིན་ན་ཡང་འདི་འགྲུབ་དང་མ་འགྲུབ་ཟེར་ནས་ཆུ་ལོག་འགྲོ་བཞིན་རྐྱེན་མང་པོ་ཅིག་ཚང་དགོས་རེད་མ་གཏོགས་ངའི་མི་གཅིག་གི་ལག་པ་ལ་གང་ཡང་ཡོད་མ་རེད། ལགས་སོ། ཆུ་ཆ་རྐྱེན་མང་པོ་ཅིག་འཛོམས་ནས་རྟེན་འབྲེལ་འཛོམས་ནས་འགྲུབ་ཀྱི་རེད་མ་གཏོགས་ར། དེ་ཡིན་དུས་སོ་སོའི་ངོས་ནས་དེ་ནས་ལག་རྩལ་རྣམ་དག་གིས་བྱེད་དགོས་ར། ལགས་སོ། དེ་ཡིན་དུས་བྱུང་ན་དེ་ནི་ཞེ་པོ་ཅིག་ཕར་ཡག་སོ་རེ་གས་མེད། མ་བྱུང་ན་སེམས་འཁུམ་དགོས་ཡ་ཟིག་མེད། ཁྱེད་རང་སོ་སོ་གི་ནི་སེམས་རྣམ་དག་གི་ཐོག་ནས་བྱས་རེད། འགྲུབ་ན་འགྲུབ་པ་རེད། མ་འགྲུབ་ན་ཡང་ཅི་བྱ། ལགས་སོ། ར། འདི་རེད། འདི་བྱེད་དུས་ང་དཀའ་ངལ་བཟོ་འདྲ་དང་ལྗིད་ཁོག་བཟོ་འདྲ་དང་གང་ཡང་ཚོར་གི་མེད། ལགས་སོ། ལགས་སོ། ར། ད་ཡིན་ན་ངའི་ད་ལྟ་དྲི་བ་དེ་ཕྱོགས་གཅིག་ནས་ཁྱེད་སྒེར་ལ་ད་དེ་དཀའ་ངལ་ད་དེ་མི་ཚོར་བ་དེ་ཁོ་རང་ཆོས་པ་གཟིགས་སྟངས་གཅིག་རེད་བ། ད་ཡིན་ན་ཡང་དེ་འཛིན་སྐྱོང་དེ་ཁོ་རང་ཆེས་མཐོའི་དབུ་ཁྲིད་ཡིན་པའི་ཆ་ནས་ཅིག་འགན་ཁུར་གི་ཐོག་ནས་ཡང་ད་ཕྱག་ལས་ཀྱི་ཐོག་ནས་ངེས་པར་དུ་འདི་རིགས་ཅིག་ཡོད་རེད་བ། ད་དེའི་ཐོག་ནས་ཡང་ཅིག་འབྱུང་འགྱུར་གི་ཁ་ཕྱོགས་ཡིན་ན་རེད། ཡང་ཚང་དེང་སང་གི་དུས་ཚོད་ཡིན་ན་དུས་ཚོད་ཀྱི་འགྱུར་བ་འཕྲུལ་ལས་གི་ད་ཅིག་ཡར་རྒྱས་གི་དེ་འདྲའི་གི་ཐོག་འདི་གི་ཅིག་སློབ་སྦྱོང་བྱེད་སྟངས་སློབ་མའི་སེམས་ཁམས་ཚང་མ་དཔེ་འཕོ་འགྱུར་ཆེན་པོ་ཞིག་རེད་བ། དེ་དང་མཐུན་པའི་ཡང་ཅིག་འབྱུང་འགྱུར་གི་ཐོག་ནས་ཡང་ཅིག་གདོང་ལེན་བྱེད་དགོས་ཡ་དང་ཡང་ཚང་ཚང་མ་ཆབ་སྲིད་ཀྱི་ཁོར་ཡུག་དེ་ཚོ་ཡང་ད་ཅིག་མཐུན་རྐྱེན་དུ་འགྲོ་གི་ཡོད་པ་འདྲ་བོ་དང་ད་དེ་འདྲའི་ཡང་མེད་པ་དང་དེ་འདྲའི་ཅི་རིགས་ཡོང་གི་རེད་བ། དེ་ཚོའི་གི་ཐད་ནས་ཅིག་ད་དེ་འདྲ་དེ་ད་ག་རེ་ཟེར་དགོས་རེད་གོ། སྤྱིར་བཏང་ནི་ངས་ཞུས་པ་ནང་བཞིན་རེད། རེད་བ། ཉི་ཟླ་ད་ཤེས་ཡོན་ཡར་རྒྱས་དང་དེའི་ཚོ་ལ་བསམ་བློ་ཅིག་གཏོང་ཡོང་དུས་ཙམ་པ་ངས་ཤུགས་ཆེ་ཡ་ཁོ་རང་ཚོ་ལ་ལབ་དུས་ད་ལྟ་དེ་AI་གི་དུས་ཚོད་རེད། རེད། རེད་བ་ལ། རེད། ཀུན་སྤྱོད་སམ་མི་ལ་ལ་ག་རིག་རྫས་ཀྱི་ད་ཚང་མ་འགྱུར་བ་བཏང་ཡག་གི་དུས་ཚོད་ནང་བཞིན་ཐག་གཅོད་བྱེད་ཡག་གི་དུས་ཚོད་ནང་བཞིན་དེ་འདྲ་ཅིག་བྱུང་ཤག་ཤེས་བྱའི་གནས་ཚུལ་ལ་ད་བསམ་གྱིས་མི་ཁྱབ་པ་རེད་ཤག་ནམ་མཁའི་མཛོད་ལབ་ཡ་དེ་ནམ་མཁའི་མཛོད་དེ་དངོས་གནས་རེད་འདུག་ད། རེད་ད། ནམ་མཁའི་མཛོད་དེ་རེད་འདུག་ཡོངས་སུ་རྫོགས་པ་དེ་ནམ་མཁའ་ལ་ཁེངས་ཏེ་འདུག་འཕྲུལ་ཆས་ཆུང་ཆུང་ནང་ལ་ག་རེ་དགོས་ན་ལེན་ཡ་འདུག་རེད། པེ་ཤ་ཡར་བཏང་ཡ་འདུག་ལེན་ཡ་འདུག་ག་རེ་བྱས་ན། རེད། སློབ་སྦྱོང་ལེན་ཡ་འདུག་སྤྲད་ཡ་འདུག་ག་རེ་ཡིན་ན་དེ་འདྲ་ཅིག་དེ་ལས་ད་ང་ཚོ་ལ་ག་ད་ང་ཚོ་སྐད་ཡོང་ཡ་ཁོ་རང་ཡོད་མ་རེད། ལགས། དེ་ལ་ཕོར་ཚགས་བརྒྱབ་ན་ག་རེ་ཡོང་ཡ་ཡོད་རེད། གལ་ཆེན་པོ་དགོས་ཡ་དེ་ཉམས་ལེན་དགོས་ཡ་འདུག་ཤེས་བྱ་ཁྱོད་དེ་རང་རྒྱུད་ལ་སྦྱར་ནས་རོ་མི་གཅིག་བཟོ་དགོས་ཡ་དེ་གལ་ཆེན་པོ་འདུག་ལབ་གི་ཡོད། ཁོ་རང་ཚོ་ལ་མི་ཆགས་དགོས་རེད། ང་ཚོ་ག་རེ་སྐྱོར་གི་ཡོད་པ་དེ་རོ་སེམས་རྒྱུད་ལ་སྦྱར་དགོས་ཀྱི་ཡོད་རེད། འདི་སྦྱར་ཡ་འདི་བྱུང་ན། ཏན་ཏན་བསྟན་པ་འགྲོ་བ་ལ་ཕན་ཐུབ་ཡ་ཡང་འདི་ལ་བརྟེན་ནས་ཡོང་གི་རེད། དེ་མ་ཡིན་པའི་ཤེས་བྱའི་གནས་མང་པོ་ཅིག་དགོས་ཀྱི་ཡོད་བྱེད་དགོས་ཡོད་ཟེར་ནས་སེམས་ལ་ན་ང་ཚོ་ལག་ཁྱེར་ཡ་གང་ཡང་ཡོད་མ་རེད། ང་ཚོ་ལ་རྒྱབ་སྐྱོར་ཁོ་རང་ཡོད་རུང་ང་ཚོ་ལ་འདིའི་ཁོ་རང་མེད་དུས་ཙམ་པ་གང་འདྲ་བྱས་ནས་རེ་བ་འདི་རེ་བ་རྒྱབ་མཁན་གཞན་དག་ཡོད་ཀྱི་རེད། ཁོང་ཚོ་ལ་རྒྱབ་བཅུག་ཟེར་ང་ཚོ་མི་ཡག་པོ་ཅིག་ཆགས། རེ་བ་སྤྱོད་འཇུག་འདི་ཚོ་ནས་གང་བཤད་ཡོད་པ་དེ་ལག་ལེན་དུ་འཁྱེར་དང་། རེ་བ། དེ་ནི་དེའི་ལྗིད་ཁོག་གིས་མི་ལ་ཕན་ཐོགས་ཐུབ་ཀྱི་རེད། བཟོ་འདྲ། དེ་ནས་སྦྱིན་བདག་འདི་ང་བསམ་བློ་གཏོང་གི་མེད། འདི་གལ་ཏེ་བསམ་བློ་གཏོང་དགོས་བྱུང་ན་དཀའ་ངལ་ནང་ལ་འཕྲད། དེ་ནས་ལག་ལེན་ཡང་བསྟར་ཐུབ་ཀྱི་མ་རེད། འཇོན་གྱི་ཡང་མ་རེད། འདི་ང་གནས་ཚུལ་འདི་ང་ཧ་གོ་གི་ཡོད། ང་ཚོ་སློབ་གྲྭ་གིས་ག་རེ་སྤྲད་ཐུབ་ཀྱི་རེད་ཟེར་ཡ་དེ་ང་ཧ་གོ་གི་ཡོད། ཞེ་པོ་ཅིག་དེ་ནས་ཅིག་བྱེད་ཀྱི་ཡིན་ཟེར་ནས་བསམ་ན་དེ་ཡོང་ཡ་ཡོད་མ་རེད། གང་ཡོད་པ་དེ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། སེམས་རྒྱུད་དང་ཆ་འདི་བྱེད་ཐུབ་ཀྱི་རེད། དེ་ནི་ང་དགེ་རྒན་དེ་ཚོ་ལ་འདི་ལ་ལབ་དགོས། དང་པོ་དཔེ་ཆ་མ་ཁྲིད་གོང་ལ་སྐར་མ་5་ཙམ་དངོས་གནས་ཀུན་སློང་རྣམ་དག་ཅིག་འཁྱེར་དགོས་ཡ་རྒྱུ་མཚན་འདི་ཤེས་ཟེར། རེད་བ། བྱུང་ན་སྐར་མ་5་ཙམ་དང་པོ་འགོ་བཙུགས་དུས་དང་སྒོམ་རྒྱབ་བཅུག་ཟེར། འདི་གོམས་གཤིས་འདི་འཇགས་བཅུག་ཟེར། མི་བཟོ་ཟེར་ར། ད་འདི་མ་གཏོགས་ད་ནི་ཞེ་པོ་ཅིག་སྐྲག་མོ་ཆགས་ཡ་དང་འཛོ་ཡ་དང་དེ་འདྲ་ཆེ་ཡོད་མ་རེད། ད་གང་ལས་ཡོད་རེད་ཟེར་ད། འདི་ང་ཚོ་ནས་བསྐྲུན་ཐུབ་ཀྱི་མ་རེད་ཟེར། དེ་འདྲ་དེ་མི་བཟང་པོ་ཅིག་བཟོ་ན། དེ་ནི་དེ་གི་ནུས་པ་ཁ་ཁ་རེད། དེ་ང་ཡང་དཔེ་གི་ཐོག་ནས་ཞུས་ན་ར། ལབ་གི་ཡང་ཡོད། ངོ་མ་རེད་བ། དེ་ང་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ་བར་དེ་རྡོ་རྗེ་གདན་ལ་ཐུག་ར། དེ་ནི་ཅིག་དེ་ནི་ཁོང་གིས་བཀའ་སློབ་གནང་དགོས་ར། མ་ཎི་དེ་ཚོ་ཡག་པོ་སྐྱོར་ཤོག་ཨ། དེ་འདྲ་གསུང་དགོས་ར། རེད་རེད། འདི་ཡང་ཉམས་མྱོང་གི་ཐོག་ནས་ཞུ་དགོས་ད་ཁྱེད་ལ། དེ་འདྲ་སྤོ་རྨོ་དེ་ཚང་མ་ངུ་གི་འདུག་ཁྱིམ་ཚང་ང་ཆུང་ཆུང་ར། དེ་ནི་ངས་བསམ་ཡོད་ཡ། ག་རེ་ངུ་ཡ་འདུག་མ་ཎི་སྐྱོར་ཤོག་ཟེར་ནས་གསུང་གི་འདུག་འདི་ལ་དེ་ནི་གང་དེ་ནི་ཞེ་པོ་ཅིག་གི་མ་རེད་བ་བཟོ་འདྲ་ང་དེ་འདྲ་བསམ་མྱོང་བསྡད་དུས་ར། དེ་ནི་ད་ལྟའི་ཆ་ལ་བསམ་བློ་གཏོང་དུས་ཙང་འདི་རེད་འདུག་མ་ཎི་སྐྱོར་ཤོག་གསུང་དུས་ཙང་ཁོང་དངོས་གནས་སྙིང་རྗེ་གི་ངང་ནས་ཅིག་གསུང་བསྡད་གོ་ར། འདི་གི་ཨི་ཕེག་དེ་འདི་གི་ནུས་ཤུགས་དེ་ཁོ་རང་ཚོ་ལ་སེམས་ལ་གཡོ་འགུལ་ཐེབས་ནས་ངུ་གོ་ར། དེ་ཚིག་འདི་ད་ག་ད་དུང་འདི་ལས་ད་ང་ཏོག་ཙམ་སྙིང་རྗེ་པོ་བྱེད་ས་རེད་བསམ་བསམ་བཟོ་འདྲ་ཡོང་སྲིད་ཀྱི་རེད་བ། འདི་མ་རེད་བ། འདི་མ་རེད་བ། འདི་གོ་ཡ་དེ་འདི་རེད་ཤག་དེ་ནི་ང་ཤུགས་འདི་ད་ལྟ་སློབ་ཕྲུག་དེ་ཚོ་ལ་ཤུགས་རྒྱག་ཡ་དེ་འདི་གི་ཐོག་ནས་ཅིག་ཡག་པོ་ཅིག་བྱུང་ན་འདི་རྒྱབ་གི་ཡོད་མ་གཏོགས་ད་དེ་མ་ཡིན་པ་རེད་བ་ལ། དེ་འདྲ་ཡིན། ད་དེ་གི་དྲིས་ལན་དེ་དཔེ་མི་སྲིད་པ་ང་སེམས་པ་སྐྱིད་པོ་ཆགས་སོང་། ག་རེ་ཟེར་དགོས་ན་ད་ང་ཚོ་ཡིན་ན་སྐད་ཆ་མང་པོ་གོ་མྱོང་མཁན་དེ་འདྲ་ཅིག་རེད་བ། ད་དེ་འདྲ་ཡིན་དུས་གི་དཔེར་ན་ཉེ་ཆར་ཡང་ང་ཚོ་གི་ཅིག་མཁས་པ་འདྲ་བོ་ཁ་ཤས་ལ། མཁས་པ་ཟེར་དགོས་རེད་བ། ད་ཁོང་ཚོ་གི་སྤྱི་ཚོགས་པ་ཐོག་ནས་ཡིན་ན་སྤྱིར་བཏང་གི་ཅིག་ད་དགེ་རྒན་ཆེན་མོ་ཟེར་བ་དེ་འདྲ་ཁ་ཤས་ལ་དེ་AI་སྐོར་ལ་དེ་གླེང་མོལ་དེ་དུ་ཞུ་ཡ་གོ་སྐབས་བྱུང་སོང་ལ། ད་AI་དེ་གི་དངོས་གནས་ཅིག་མི་ནུས་པ་གང་མེད་རྒྱུ་འདྲ་བོ་ཞིག་ཡོད་རེད་བ། ཡིན་ན་ཡང་མི་ནུས་རྒྱུ་དེ་དངོས་གནས་གི་མ་མཐའ་འདྲ་ང་ད་ལྟའི་ཆ་ལ་ང་ཚོ་ཚོད་དཔག་བྱས་ན་མ་མཐའ་ཡང་རེད་བ། གཅིག་དེ་ད་ལྟ་ཟེར་བ་ད་ལྟ་ཀུན་སློང་གི་ངོས་ནས་སེམས་པ་བཟང་པོ་དང་ནི་ཀུན་སྤྱོད་ཀྱི་ངོས་ནས་ཡང་དངོས་གནས་གི་ཅིག་བླང་དོར་གི་ད་ཅིག་དེ་འདྲའི་གི་ཅིག་ཀུན་སྤྱོད་ཅིག་དགོས་པ་དེ་ད་ཁོང་ཚོ་ཡོད་མ་རེད། ཡོད་མ་རེད་བ། དེ་ཁོང་ཚོ་བྱེད་ཐུབ་ཀྱི་མི་འདུག་དེ་བཞིན་དུ་དཔེར་ན་བསྒྱུར་ལྟ་བུ་ཡིན་ན་ཡང་། ད་ལྟ་ཨ་རི་ནས་དེ་འདྲའི་དཔེ་ལོ་ཙཱ་བ་ཆེན་པོ་ཞིག་འདུག་ཁོང་ང་གཉིས་ཀ་དེ་དྲི་བ་དྲིས་ལན་བྱས་ཡིན། ངས་ད་ང་ཚོ་ལས་ཀ་ཤོར་ས་རེད་བ་ལ་ཡིན། ད་ཤོར་གི་མ་རེད། ད་ག་རེ་ཟེར་དང་དཔེར་ན་གསུང་རབ་ཡག་པོ་ཞིག་བསྒྱུར་དགོས་ཡིན་ན་དེ་ན་ཅིག་ཅི་ཞིག་གི་དད་པ་དང་ནི་མོས་གུས་དང་ནི་ཅིག་སེམས་བསྐྱེད་དང་ནི་དེ་འདྲའི་ཡག་པོ་ཞིག་གི་ཐོག་གི་བསྒྱུར་བ་གི་ཆ་རྐྱེན་དེ་མེད་ན་རང་ཁ་ཐུག་གི་བསྒྱུར་བ་ཙམ་གྱིས་དེའི་དངོས་གནས་གི་དེ་གི་ད་ནང་གི་ད་དེ་ང་ཚོ་བཤད་དང་ནི་དེ་བྱིན་རླབས་དང་ནུས་པ་ཞིག་ཡོད་རེད་བ། དེ་ཆ་ཚང་གི་མ་རེད། དེ་AI་གི་བཟོ་ཐུབ་གི་མ་རེད། ཏང་ཏང་གི་རེད་བ། འཕྲུལ་ཆས་གི་བཟོ་ཐུབ་གི་མ་རེད། དེ་འདྲ་ཡིན་དུས་གི་དེ་གཉིས་བར་ལ་དཔེ་ཁྱད་པར་ཆེན་པོ་ཡོད་ཟེར་བ། ད་ང་ཚོ་ནམ་རྒྱུན་སྙན་ངག་གི་ནང་སྙན་ངག་སྲོག་ཟེར་བ་ཅིག་དགོས་རེད་ཟེར་བ་ཡོད་བ། རེད་བ། ཁོ་རང་དེ་འདྲ་ཡིན་དུས་གི་ད་དངོས་གནས་གི་ཁྱེད་རྣམ་པ་འདི་རིག་གཞུང་གི་ལྟེ་གནས་ཅིག་ཡིན་པའི་ཆ་ནས་ཁོ་རྒྱ་གར་གཞུང་གི་ཅིག་ཤང་རྣམ་གྲངས་ཟེར་བ་ཞིག་ཡོད་རེད། རྒྱ་ནག་དེ་ཚོ་ལ་དེང་སང་རྣམ་གྲངས་ཅིག་གི་ཆ་ནས་ཅིག་ནས་ཨོ་ད་སློབ་གྲྭ་ཚང་མ་ཁྲིད་ཀྱི་འདུག་གཞུང་ཚང་མ་ཁྲིད་ཀྱི་འདུག་ཟེར་བ་ཙམ་མ་ཡིན་པ་རེད་བ། དེ་ནི་ཁྱེད་རིགས་བདག་ཅིག་ཡིན་པའི་ངོས་ནས་ཡང་། དེའི་གི་གནད་འགག་དངོས་གནས་དེ་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་དང་འབྲེལ་བ། ད་དེ་ང་ཚོ་རིག་གཞུང་དེ་གི་སྲོག་འདྲ་བོ་དེ་རེད་འདུག་རེད་བ། མ་གཏོགས་ཡིག་ཐོག་རང་ཡོད་པ་དེ་ད་སུ་ཡིན་ན་ལག་ཤེས་ཀྱི་རེད་བ། རེད་རེད་རེད། དེ་འདྲ་དེ་དུས་སློབ་སྦྱོང་དང་འབྲེལ་བ་ཅིག་ཉམས་ལེན་གྱི་ལྕགས་རྩི་ཡོད་པ་དེ་གི་གནད་འགག་འདྲ་བོ་དང་སློབ་སྦྱོང་གཉིས་ཀ་སར་སྦྲེལ་བའི་ཐོག་ནས་དེ་ནས་དགོངས་པ་བཞེས་ཡོད་པ་དང་གསུང་གི་ཡོད་པ་ཅིག་ཡོད་རེད་བ། དེ་དཔེ་ངོ་མཚར་ཆེན་པོ་འདུག་ལ། ད་དེ་དཔེ་ང་ཚོ་ཡིན་ན་ད་དེ་རིག་གཞུང་དང་དངོས་གནས་དེ་རེད་འདུག་བསམ་གི་འདུག་རེད་བ། དེ་འདྲ་ཡིན་དུས་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཞུ་གི་ཡོད་ལ། དེ་འདྲ་དེ་ད་ད་ལྟའི་ཆ་ལ་ད་ངའི་དྲི་བ་དེ་ཕལ་ཆེར་ཐ་མ་ཐ་མ་ལ་ཡོང་གི་ཡོད་རེད་བ། དེ་གི་འདིའི་གི་སློབ་གླིང་གི་ནང་ལ་མང་ཆེ་བ་དེ་བོད་ནས་ཕེབས་མཁན་རེད་ད། ཧི་མ་ལ་ཡའི་ལྗོངས་ནས་རེད་ད། ཡང་ཕྱི་རྒྱལ་དེ་འདྲ་རེད་ད། རྒྱ་གར་གི་ཡུལ་མི་རེད་ད། དེ་ཆ་ཤས་འདྲ་བོ་ག་འདྲ་ཅིག་རེད་ད། ངོ་མ་ཡིན་ན་ཏོག་ཙམ་བོད་ཕྲུག་མང་ཤོས་རེད། ངོ་མ་ངོ་མ། ལགས་སོ། བོད་ཕྲུག་མང་པོ་རེད། དེང་སང་ཏོག་ཙམ་དཀོན་རུ་འགྲོ་གི་འདུག་ལགས་སོ། ད་བོད་ནས་ཚུར་ཡོང་མཁན་ཡང་ཉུང་རུ་ནང་བཞིན་ཆགས་བསྡད་འདུག་རེད། དེ་ནས་རྒྱ་གར་ནང་ལ་ཡོང་མཁན་གྱི་བོད་པ་དེ་ཚོ་ཡང་ཕྱི་རྒྱལ་དེ་ཚོ་ག་ས་ག་ལ་ཕེབས་ཚར་རེད། རེད་རེད། ཕེབས་འགྲོ་གི་འདུག་ཨ། འདུག་འདུག་ཕེབས་འགྲོ་གི་འདུག་དེ་ནས་འདི་དཀོན་པོ་ཞེ་པོ་ཅིག་རེད། ཏོག་ཙམ་བྱུང་མཁན་དེ་ཚོ་ཡིན་ན་ཡང་དཔལ་འབྱོར་ཡག་པོ་རེད། རེད། དེ་ནས་དེང་སང་གི་སློབ་གྲྭ་དེ་ཚོ་ལ་གཏོང་གནང་གི་ཡོད་རེད། རེད་བ། རེད། དེ་ཡིན་དུས་ཙམ་པ་ཏོག་ཙམ་དེ་ནས་དཀོན་པོ་རེད། དེང་སང་མང་ཤོས་དེ་ཨ་རུ་ན་ཅལ་ནས་ཡོད། ཨ་རུ་ན་ཅལ་ནས་ཡོད། ལགས་སོ། དེ་ནས་གཉིས་པ་དེ་ལ་དྭགས་ནས་ཡོད། ལགས་སོ། དེ་ནས་གསུམ་པ་དེ་བལ་ཡུལ་ནས། དེ་ནས་ང་ཚོ་ཁུ་ནུ་སྤི་ཏི་ནས་བྱེད་སྟངས་ཉུང་ཉུང་མ་གཏོགས་ཡོད་མ་རེད་བ། ལགས་སོ། མི་མང་བརྒྱ་ཕྲག་ཡོད་མ་རེད། ལགས་སོ། མེད་དུས་ཙམ་པ་ཉུང་བ་རེད། ལགས་སོ། ཉུང་བ་རེད། དེ་འདྲ་ཅིག་རེད་ལ། དེ་ནས་ཕྱི་རྒྱལ་དེ་འདྲ། ཨ་ལས་ཕྱི་རྒྱལ་ང་ཚོ་བོད་ཡིག་ཤེས་མཁན་དེ་འདྲ། ཉམས་ཞིབ་བྱེད་མཁན་དེ་ཚོ་བར་བར་ལ་ཡོང་གི་འདུག་རེད་བ། ལགས་སོ། ཡོང་མཁན་དེ་འདྲ་འདུག་ང་ཚོ་འབུམ་རམས་པ་དེ་ཚོ་ལ་ལམ་སྟོན་དེ་འདྲ་བྱེད་དགོས་ཡོད་རེད། ལགས་སོ། དེ་མིན་སློབ་ཕྲུག་དེ་བཟོ་ཡ་ལ་བོད་སྐད་དགོས་ར། ང་ཚོ་གི་བརྒྱུད་ལམ་འདི་བོད་ཡིག་ར། རེད་རེད་རེད། འདི་ཡིན་དུས་ཙམ་པ་ཁོང་ཚོ་དེ་ལ་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་སོག་པོ་དེ་ཚོ་ཁ་ཤས་འདུག་བ། ད་ཁོང་ཚོ་ཡང་དང་པོ་ཡོང་ནས་གདན་ས་ལ་བསྡད། སྒོ་མང་དང་དེ་ཚོ་ལ། དེ་ནས་བོད་ཡིག་དེ་སྦྱངས། དེ་ནས་ཡང་དེ་ལ་འཛུལ་མཁན་དེ་འདྲ་འབུམ། དེ་སོག་པོ་དེ་འདྲ་ཧོ་རེད། ལགས། དེ་ནས་ཨུ་རུ་སུ་གི་ཀལ་མིག་དང་འདི་དང་དེ་ཚོ་ནང་པ་ཡོད་ས་འདི་གི་སློབ་ཕྲུག་དེ་ཚོ་ཡང་ཁ་ཤས་ཁ་ཤས་ཧོ་དེ་རང་རེད། དང་པོ་དགོན་པ་དང་གདན་ས་དེ་ཚོ་ལ་ཕེབས། ལོ་ཁ་ཤས་ཅིག་བོད་ཡིག་ཅིག་སྦྱངས། འདི་གི་རྗེས་ལ་དེ་འདྲ་ཅིག་དེ་འདུག་དེ་འདྲ་ཅིག་རེད་ལ། ལགས་སོ་ལགས་སོ། དེ་ནས་རྒྱ་གར་གི་ཡུལ་མི་དང་ཁྱབ་རྒྱ་གར་ལྷོ་ཕྱོགས་དེ་ཚོ་ལ་ཡང་ནང་པ་གང་ལ་གང་འཚམ་འབོར་ཆེན་པོ། ད་རྒྱ་གར་ཡུལ་མི་སྤྱིའི་གྲངས་འབོར་ལ་ལྟོས་ན་ད་མ་རེད། ད་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་དེ་ཚོ་ཡང་དེ་ལ་དམིགས་བསལ་གྱི་སྡེ་ཚན་འདྲ་བོ་དང་དེ་འདྲ་ད་ལྟའི་ཆ་ལ་ཡོད་མ་རེད་བ་ད། ད་ལྟ་ཡོད་མ་རེད་ལ། ཅི་རེད་ཟེར་ན་བོད་ཡིག་མ་ཤེས་ན་འདི་རག་གི་ཡོད་མ་རེད་ལ། རེད་ལ། ཡོད་མ་རེད། ཡོད་མ་རེད། ལགས་སོ། དེ་ནས་ད་ཁྱེད་ཀྱི་འདི་ནས་ད་ལྟ་སྤྱིར་བཏང་བོད་པ་ཕྱི་ལོགས་ན་ཡོད་ན་ཡང་། ཕྱི་རྒྱལ་ལ་འགྲོ་ན་ཡང་སྔ་ཕྱི་དང་མ་འདྲ་བར་དེང་སང་ཡང་མང་ཆེ་བ་ཅིག་གི་གཞི་རྩའི་གི་ཅིག་རྨང་གཞི་འདྲ་བོ་ཅིག་ཡང་ཕྱི་རྒྱལ་ལ་རྐང་པ་གཏད་དུ་ཚུགས་ཏེ་ཡོད་རེད་བ་མང་ཆེ་བ། ལགས་རེད། དེ་འདྲ་འདི་ཡང་དཔེར་ན་ས་རཱ་མཐོ་སློབ་དེ་ཚོ་ལ་ཡང་ཅིག་དུས་ཐུང་གི་རང་སྦྱོང་དེ་བོད་ཡིག་བོད་སྐད་སྦྱང་མཁན་འདྲ་བོ་དེ་འདྲ་ཚུར་མངགས་མཁན་འདྲ་དེ་འདྲའི་གང་ལ་གང་འཚམ་མང་རུ་འགྲོ་གི་འདུག་ཨ་ལས། དེ་འདྲ་ཡིན་དུས་འབྱུང་འགྱུར་ཆ་ལ་ཝཱ་ར་ཎ་སི་ལ་ཡང་ད་དེ་འདྲའི་མང་ང་ཡོང་ཡ་འདྲ་བོ་དེ་འདྲའི་གི་ཆེད་དུ་དང་གཅིག་དེ་ནས་ཧི་མ་ལ་ཡའི་ལྗོངས་ཀྱི་ཡིན་ན་ཡང་ད་ཅིག་སོ་སོ་གི་ཅིག་ཆོས་དང་རིག་གཞུང་གཅིག་པ་དང་ད། དེ་རེད་བ་ད། དེ་འདྲ་ཡིན་དུས་ཡང་དེ་ལ་ཅིག་མུ་མཐུད་ནས་སློབ་སྦྱོང་མང་ཙམ་གནང་ཡ་ལ་སོགས་པའི་ཕྱོགས་ལ་ཁྱེད་དེ་ཅིག་ཡང་འབོད་སྐུལ་འདྲ་བོ་གསུང་ཡ་ཡོད་རེད། དེ་ཅིག་ ལགས་རེད་ལ། སྤྱིར་བཏང་རིམ་པས་ལགས་རེད་ལ། ང་ཚོ་འདི་ལྡན་བསྡད་ཀྱི་ཡོད་ད། Long Distance Education འདི་རེད་བ་ལ། ལགས་སོ་ལགས་སོ། འདི་དྲ་རྒྱ་གི་བརྒྱུད་ནས་ཏོག་ཙམ་བོད་ཡིག་སྦྱང་མཁན་གྱི་རིགས་ཡིན་ན་ཁོང་ཚོ་ལ་བོད་ཡིག་གི་སློབ་སྦྱོང་སྟེར་ཡག་གི་འཆར་གཞི་ནང་བཞིན་ཡོད། ལགས་སོ། དེའི་ནང་བཞིན་ཡང་གདན་ས་དང་གྲྭ་ཚང་དེ་ཚོ་ནང་ལ་ཁ་ཤས་ལེགས་སྦྱར་གྱི་སྐད་སྦྱང་འདོད་ཡོད་ན་ཁོ་རང་ཚོ་ལ་བོད་སྐད་ཐོག་ནས་ལེགས་སྦྱར་ལབ་ཐུབ་མཁན་ཡོད་ང་ཚོ་སློབ་གྲྭ་ལ། ལགས་སོ། ལགས་སོ། དེ་ཡིན་དུས་ཁོང་ཚོ་ལ་ཅིག་བེ་སིག་རེད་བ། གཞི་རྩ་བཟོ་འདྲ་རེད་བ། ཞེ་པོ་ཅིག་ད་གས་མ་རེད་རེད་བ། དེ་ཡིན་ནའི་ང་ཚོ་ང་ལོ་གུ་འོ་རེད། ཏོག་ཙེ་ཏོག་ཙེ་འདིའི་གི་དོན་དག་དེ་ཚོ་ཤེས་ན་གལ་ཏེ་དེ་འདྲ་འདོད་པ་ཡོང་མཁན་ཅིག་ཡིན་ན་ཕལ་ཆེར་འདི་ཡང་ཅིག་གི་དྲ་རྒྱ་གི་བརྒྱུད་ནས་འདི་ནས་ Diploma Course བཟོ་འདྲ་Certificate Course བཟོ་འདྲ་སྤྲད་རྩིས་དེ་འདྲ་ཡོད། དེ་དང་མཉམ་དུ་དེ་ནས་ཧིན་དི་དང་དབྱིན་ཇི་གི་ཐོག་ནས་ཡང་ཅིག་ནང་ཆོས་ཀྱི་ངོ་སྤྲོད་བཟོ་འདྲ་རེད་བ་ལ། དེ་འདྲ་ཡང་བྱུང་ན་བཟོ་འདྲ་དེ་ནས་འཆར་གཞི་ནང་ལ་དེ་འདྲ་ཡོད་རེད། དེ་ཡིན་ནའི་འཆར་གཞི་དེ་ཡང་གཞུང་གིས་ང་ཚོ་ལ་ངོས་ལེན་བྱས་ན་མ་གཏོགས་ས་རཱ་ནང་བཞིན་ན་སྒེར་གྱི་རེད་བ། ཁོང་ཚོ་བྱས་ཆོག་ཆོག་བཟོ་འདྲ་ཡོད་རེད། མི་གཅིག་གིས་ཐག་ཆོད་ན་འགྲིག་ར། དེ་ལ་ཡང་གཞུང་གི་ཆོག་མཆན་བཟོ་འདྲ་རག་དགོས་ཀྱི་རེད། ཕལ་ཆེར་དེ་འདྲ་ཐབས་ཤེས་ད་བཏང་དགོས། ལགས་སོ། ཐབས་ཤེས་བཏང་གི་ཡོད། ལགས་སོ་ལགས་སོ། ནི་བཀའ་དྲིན་ཆེ། ད་དེ་རིང་བཅར་འདྲི་དེ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་ལ། དེ་གི་དེ་ནི་ད་དུང་ཡང་དྲི་དགོས་ཡ་དཔེ་མང་པོ་ཡོད་ཀྱི་རེད། ཡིན་ན་ད་རྗེས་མ་ཡང་སྤྱིར་སྐུ་མདུན་དུ་བཅར་ཡི་རེ་བ་ཞུ་གི་ཡིན་ལ། དེ་ནི་ད་ང་འདི་ལ་འདི་ན་རྔན་པ་ཞིག་ད་ཅིག་ང་ལ་ཕུལ་ཡ་ཟེར་གྱི་མེད་ར། འདི་དེ་ང་རང་གི་བསྒྱུར་ཡིན་ལ། ཨོ་ལགས་སོ། དེ་རྒྱ་ནག་གི་བོ་དྷི་དྷརྨ་ཟེར་ཞིག་ཨ། བོ་དྷི་དྷརྨ། དེ་ལྟ་དེ་བསོད་ནམས་མཐར་ཕྱིན་ལ་བོ་དྷི་དྷརྨ་དེ་དབྱིན་ཇི་འདུག་ངས་དེ་མ་བསྒྱུར་གོང་ནས་འདུག་ཁོས་མཆན་མང་པོ་རྒྱག་ ངས་ཁྱེད་ལ་སྒྲུང་བཤད་དགོས་ར། ལགས་སོ་ལགས་སོ་ལགས་སོ། ང་ད་བར་འགྲོ་ར་བ། དེ་བོ་དྷི་དྷརྨ་གི་པར་མང་པོ་འདུག་བ། མི་གཅིག་གིས་ལབ་ཀྱི་འདུག་ར། ཁྱོད་ཀྱི་གདོང་འདི་བོ་དྷི་དྷརྨ་ནང་བཞིན་འདུག་ཟེར་ར་བ། ཁྱོད་དེ་ནས་ཁོ་གིས་ལབ་ཀྱི་འདུག་ཁྱོད་བོ་དྷི་དྷརྨ་ལབ་ད་ཟེར། ངས་ཁྱབ་བསྒྲགས་བྱེད་དགོས་ཟེར། ད་དེ་ར་བོ་དྷི་དྷརྨ་དེ་ནི་ངས་ལབ་མ་བསྡད་ལ་ད། ཨོ་དེ། འདི་བོ་དྷི་དྷརྨ་དང་དེ་ནི་འདི་མ་ཡིན་པའི་ཡང་རྒྱ་ནག་གི་ཟེན་གྱི་སློབ་དཔོན་གཅིག་གི་གཏམ་མགུར་གཅིག་ཡོད། དཔེ་ཡག་པོ་དཔེ་ཡག་པོ། དེ་དང་དེ་ནི་ད། པར་རོང་ཟོམ་ཆེན་པོ་གི་སྐུ་པར་ཞིག་ད་དེ་ཅིག་ཕུལ་ཡིན། འདི་ལགས་སོ། ང་མོ།